སློབ་དཔོན་ཆེན་པོ་དཔལ་ལྡན་ཟླ་བ་གྲགས་པའི་གསུང་ལས། ཀུན་རྫོབ་དེ་ཉིད་ཆོས་དབྱིངས་དཀར་པོ་རྒྱས་གྱུར་པ། ངན་པའི་རྒྱལ་པོ་དེ་ནི་སྐྱེ་བོ་ངན་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གིས་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་འབར་བའི་མཆོག་ཏུ་འགྲོ། གསུངས་པ་ནང་བཞིན། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་། དོན་དམ་པའི་བྱང་ཆུབ་ཀྱི་སེམས་གཉིས་གཙོ་བོར་བཟུང་བས། བསོད་ནམས་དང་ཡེ་ཤེས་ཚོགས་ཚུལ་བཞིན་དུ་བསགས་པ་ལ་བརྟེན་ནས། ཚུལ་བཞིན་དུ་བསགས་པའི་སྟོབས་ཤུགས་དེ། ངན་པའི་རྒྱལ་པོའི་གཤོག་པ་གཉིས་ཀྱི་གཟུགས་སུ་བཀོད་ནས་ཀུན་རྫོབ་དེ་ཉིད་ཆོས་དབྱིངས་དཀར་པོ་རྒྱས་གྱུར་པ། དེ་འདྲ་བའི་བྱང་ཆུབ་སེམས་དཔའ། ས་མཐོན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་ངན་པའི་རྒྱལ་པོ་དེ། རང་གི་འཁོར་ཚོགས་སུ་གྱུར་པའི་ལུང་མའི་བྱང་ཆུབ་སེམས་དཔའ་གཞན་གྱི་མདུན་དུ་བདར་བཞིན་དུ། ངན་པའི་ཚོགས་ཀྱི་མདུན་དུ་བདར་བཞིན་དུ། བསོད་ནམས་དང་ཡེ་ཤེས་ཀྱི་དགེ་བའི་རླུང་གི་ཤུགས་སྟོབས་ལ་བརྟེན་ནས། རྒྱལ་བའི་ཡོན་ཏན་རྒྱ་མཚོ་ལྟ་བུ། ཟག་མེད་ཡེ་ཤེས་སྡེ་ཚན་28ལ་སོགས་པ། བསམ་བརྗོད་ལས་འདས་པའི་སངས་རྒྱས་ཀྱི་ཡོན་ཏན་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་བདེ་བླག་ཏུ་འགྲོ་གི་རེད་ཟེར་ནས། ཐེག་པ་ཆེན་པོའི་ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་བྱང་ཆུབ་སྒྲུབ་པའི་ཚུལ་འདུག་སེ་གསུངས་པ་ཡིན་པ་རེད། གང་ལྟར་འབྲས་བུ་སངས་རྒྱས་ཀྱི་ས་ཡི་སྐུའི་རྣམ་གཞག་ལ་མཚོན་པ་ཡིན་ན། ཆོས་ཀྱི་སྐུ་དང་གཟུགས་ཀྱི་སྐུ་ཟེར་བྱས་ནས་རྣམ་པ་གཉིས་སུ་ངེས་པ་རེད། དེ་ངེས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སློབ་པ་ལམ་གྱི་གནས་སྐབས་སུ་དེའི་རྒྱུ་ཚོགས་བསགས་པའི་སྐབས་ལ། ཀུན་རྫོབ་དང་དོན་དམ་གྱི་སྒྲུབ་པའམ། ཡང་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་སྒྲུབ་པ་དེ་གཉིས་སུ་ངེས་པ་བྱེད། དེ་གཉིས་སུ་ངེས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཞི་དངོས་པོའི་གནས་ལུགས་ལ། གཞི་དངོས་པོའི་གནས་ལུགས་ལ་ཤེས་བྱའི་གནས་སྟངས་ལ། ཀུན་རྫོབ་དང་དོན་དམ་གྱི་བདེན་པ་གཉིས་སུ་ངེས་པ་ཡིན་ཙང་། གཞི་དངོས་པོའི་གནས་ལུགས། ཆོས་རྣམས་ཀྱི་ཡོད་ལུགས་དེ་བདེན་པ་གཉིས་སུ་ངེས་པ་ནང་བཞིན། དེ་དག་ལ་སྤྱོད་པའི་སེམས་ཅན་རྣམས་ཀྱང་། འཁོར་བ་ལ་ཕྱིན་པའི་གནས་སྐབས་སུ་ཡང་ལས་དང་ཉོན་མོངས་པ་གཉིས་ཀྱི་གཞན་དབང་འགྲོ་བ་དང་། ལམ་གྱི་གནས་སྐབས་སུ་ཡང་བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཀྱི་སྒྲུབ་པ་ལ་བརྟེན་པ་དང་། འབྲས་བུའི་གནས་སྐབས་སུ་ཡང་སྐུ་གཉིས་ཀྱི་གོ་འཕང་ཐོབ་པ་བཅས་འདུག་སེ་ཡིན་པ་རེད། དེ་འདྲ་ཡིན་ཙང་། སྐུ་གཉིས་ཀྱི་རྣམ་གཞག་གསུང་དགོས་ཡ་དེ་ཡང་། བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་དམིགས་ཡུལ་གཙོ་བོ་དེ་གཞན་དོན་འབད་མེད་ལྷུན་གྲུབ་སྒྲུབ་ཡ་དེ་རེད། སེམས་ཅན་ཐམས་ཅད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བསྐུལ་བའི་སླད་དུ་དང་པོ་བྱང་ཆུབ་སེམས་བསྐྱེད་པ་རེད། བར་དུ་བསྐལ་མང་གྲངས་མེད་དུ་སོགས་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་གཞན་དོན་གྱི་ཆེད་དུ་རེད། དེ་ལྟ་བུའི་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་པ་ལ་ཡང་ཐོག་མར་རང་གི་དོན་ཕུན་སུམ་ཚོགས་པའི་ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་སྤངས་པའི་ཆོས་ཀྱི་སྐུ་མངོན་དུ་མ་བྱས་པ་ཡིན་ན། གཞན་གྱི་དོན་སྒྲུབ་མི་ཐུབ་པ་ཡིན་ཙང་། ཆོས་སྐུ་མངོན་དུ་མཛད་དགོས་ཡ་དང་། ཆོས་སྐུ་མངོན་དུ་མཛད་པ་ཡིན་ན་ཡང་གདུལ་བྱ་ལ་སྣང་དུ་རུང་བའི་གཟུགས་ཀྱི་སྐུ་མེད་པ་ཡིན་ན་དེ་དོན་སྒྲུབ་མི་ཐུབ་པ་ཡིན་ཙང་། མཚན་དཔེས་བརྒྱན་པའི་གཟུགས་ཀྱི་སྐུ་ཡང་མཉམ་དུ་ཡོང་དགོས་ཡ་འདུག་སེ་ཡིན་པ་རེད། ད་དེ་ལྟ་བུའི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ནི་ཡང་བསླབ་པར་བྱེད་པ་ལ། ལས་དང་པོ་བ་ཚོས་ཐོག་མར་གཞི་བདེན་པ་གཉིས་དང་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཀྱི་རྣམ་གཞག་ཇི་བཞིན་དུ་རྟོགས་པའི་ཚུལ་ལ་ཡང་ཐོས་པའི་སྒོ་ནས་སྒྲོ་འདོགས་བཅད། དེ་བསམ་པའི་སྒོ་ནས་ཉམས་སུ་བླངས། སྒོམ་པའི་སྒྲུབ་པ་བྱས་ནས་རིམ་པས་དེད་དགོས་པ་མ་གཏོགས། ཐོས་པ་ལ་མ་བརྟེན་པར་འགྲོ་ཡ་མེད་པ་ཡིན་ཙང་། དེའི་ཆེད་དུ་ཐོས་པ་བྱེད་དགོས་པ་གལ་ཆེན་པོ་ཡིན། ཐོས་པ་བྱེད་པ་དེ་ཡང་། སློབ་པ་ལམ་གྱི་གནས་སྐབས་ཀྱི་སྒྲུབ་པ་ཉམས་ལེན་གྱི་ཁོངས་སུ་གཏོགས་པ་ཅིག་དགོས་དུས་སྐབས་ལ་ཡང་མ་མཐའ་ཡང་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཀྱི་རྩིས་ཟིན་པ་ཞིག་མ་བྱུང་བ་ཡིན་ན་མི་འགྲིག་པ་ཡིན་ཙང་། བདག་གཞན་མཉམ་བརྗེའི་ཚུལ་དང་། རྒྱུ་འབྲས་མན་ངག་བདུན་ལ་འཛུད་པའི་ཚུལ་གང་ཡང་རུང་བའི་སྒོ་ནས། བློ་སྦྱང་བའི་ཐབས་མདོར་བསྡུས་ཤིག་བྱས་བྱས། བྱང་ཆུབ་སེམས་བཅོས་མ་ཚུན་ཆད་གསལ་བཏབ་བྱས། གང་ལྟར་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ ཐུགས་ལྗགས་རང་དང་མ་བྱེད་པ་ཙམ་གྱིས་གོ་བ་རིན་པོ་ཆེ་ནས་ཐོབ་དགོས་པ་འདུག་དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་ནས་ཉམས་སུ་བླང་གི་ཡིན་སྙམ་པའི་ཀུན་སློང་ཚད་ལྡན་པ་ཅིག་བཅོས་བྱས་འདི་ནས་གསན་དགོས་པ་ཅིག་འདུག་ཟིན་ཡིན་པ་རེད། གང་གསན་པར་བྱ་བའི་དམ་པའི་ཆོས་ནི། བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་རིང་པོར་མ་ལོན་པར་རྒྱལ་པོའི་ཁབ་རྒྱལ་པོ་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ལ་བཀའ་སྩལ་བའི་སཱ་ལུ་ལྗང་པའི་མདོ་ཞེས་པའི་མདོ་དེ་ཡིན་པ་རེད། སཱ་ལུ་ལྗང་པའི་མདོ་དེ་ཞལ་ནས་གསུངས་པའི་མདོའི་ཚིག་ཉུང་ཤས་ཅིག་དང་། དེ་ནི་བྱིན་གྱིས་བརླབས་པའི་མདོ། བྱིན་གྱིས་བརླབས་པའི་མདོ་དེའི་ནང་ལོགས་ལ་ཞལ་ནས་གསུངས་པའི་མདོ་གཞན་པའི་ལུང་དྲངས་པ་ལ་སོགས་པ་དེ་འདྲ་ཡོད་པ་བཅས་དེ་འདྲའི་གི་མདོ་ཚན་ཅིག་རེད། དེའི་ཁྲིད་རྒྱུན་དང་ལུང་རྒྱུན་ལ་སོགས་པ་ཞུ་ཡོད་མེད་མ་ཤེས་པ་ཡིན་ན་ཡང་། ད་ལྟ་གཞུང་རང་གི་ཐོག་ནས་རྩལ་བཤད་ཀྱི་ཚུལ་དུ་འདི་བཤད་པ་ཞིག་བྱེད་ཀྱི་ཡོད་རེད། ད་དེ་ལས་ས་བཅད་ཀྱི་དབང་དུ་བྱས་ན། རྩ་བའི་ས་བཅད་བདུན། རྩ་བའི་ས་བཅད་བདུན་པོ་དེ་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ་གིས་འགྲེལ་པ་བཞི་གསུངས་པའི་ས་བཅད་རེད། གླེང་གཞི་དང་། གླེང་བསླང་བ་དང་། ཡོངས་སུ་ཤེས་པར་བྱ་བའི་དངོས་པོ་དང་། ཡོངས་སུ་ཤེས་པ་དང་། ཡོངས་སུ་ཤེས་པའི་འབྲས་བུ། དེ་ཇི་ལྟར་ཡོངས་སུ་ཤེས་པར་བྱ་བ། མདོ་སྡེའི་དགོས་པ། བཅས་རྩ་བའི་ས་བཅད་བདུན་ཡོད་པའི་ནང་ནས། གླེང་གཞི་དང་གླེང་སློང་བ། ཡོངས་སུ་ཤེས་པར་བྱ་བའི་དངོས་པོ། ཡོངས་སུ་ཤེས་པ། དེ་ཡོངས་སུ་ཤེས་པ། ཡོངས་སུ་ཤེས་པའི་འབྲས་བུ། དེ་ཇི་ལྟར་ཡོངས་སུ་ཤེས་པར་བྱ་བ། དེ་ས་བཅད་བདུན་པོ་དེ་གསུངས་ཟིན་པ་བྱས། ད་ས་བཅད་ཐ་མ། མདོ་སྡེའི་དགོས་པ་བསྟན་པ་དེ་རེད། མདོ་སྡེ་འདིའི་དགོས་པ་གང་གི་ཆེད་དུ། ཆེད་དུ་བྱ་བའི་གདུལ་བྱ་ག་འདྲ་ཅིག་ལ་ཡང་དགོས་པ་གང་གི་ཆེད་དུ་གསུངས་པ། ད་སྤྱིར་བཏང་མདོ་སྡེའི་དགོས་པ་མགོ་ལ་ཡོད་པ་ཅིག་རེད་དེ། ཡིན་ན་ཡང་མདོ་སྡེ་རང་གི་ཚིག་ས་བཅད་ཀྱི་ནང་མར་དྲངས་ཡོང་དུས་སྐབས་ལ། མདོ་ཡི་དོན་བསྡུས་ནས། དོན་བསྡུས་ནས་ད་ག་རེ་ཟེར་དགོས་རེད། ཐ་མའི་དགོས་པ་གསུངས་པ་དེའི་སྐབས་སུ་བབ་པ་ཡིན་ཙང་། མདོ་སྡེའི་དགོས་པ་ཟེར་ཡག་གི་ད་ལྟ་ས་བཅད་དེའི་ནང་ན་ཡོད་པ་ཅིག་རེད། ད་དེའི་ཚིག་ཁོ་རང་གི་ངོ་གདོང་ཆ་བཞག་པ་ཡིན་ན། ཤོག་གྲངས་27གྱི་མཇུག་དེ་ནས་བཙུན་པ་ཤཱ་རིའི་བུ། རྟེན་ཅིང་འབྲེལ་པར་འབྱུང་བ། བཅོམ་ལྡན་འདས་ཀྱིས་ཡང་དག་པར་གསུངས་པ་འདི། གང་ཤེས་རབ་ཕ་རོལ་ཕྱིན་པའི་མཐར་ཐུག་ཡིན་མ་བྱས་དེ་ནས་མར་བྱས་ནས། ད་ཤོག་གྲངས་29གི་ཕྱིར་མི་འཆི་བའི་མི་འགག་པའི་ཆོས་ཅན་དུ་འགྱུར་རོ། ཏཱ་ལའི་མགོ་བཞིན་དུ་མི་སྣང་བའི་རང་བཞིན་དུ་ཕྱིར་མི་འཆི་མི་འགག་པའི་ཆོས་ཅན་དུ་འགྱུར་རོ། དེ་བར་དུ་སྐད་གསུངས་ཟིན་པ་བྱས། ད་དེའི་དོན་མདོར་བསྡུས་ནས་ག་རེ་གསུང་དགོས་རེད་ཅེ་ན། ཡོངས་སུ་ཤེས་པར་བྱ་བའི་དངོས་པོ་དེ་བྱས་ཏེ། འདི་ནང་ནས་བཤད་པ་ནང་བཞིན་ཡོངས་སུ་ཤེས་པར་བྱས་པ་ཡིན་ན། ཨ་ནི། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཡོངས་སུ་རྫོགས་པ་དེ། སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས། ཤིང་ཏཱ་ལའི་མགོ་བོ་བཅད་པ་བཞིན་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་འགག་ཐུབ་ཀྱི་རེད། བྱས་ན་དེ་མྱ་ངན་ལས་འདས་པའི་མཐའ་ཅན་གྱི་ཚུལ་དེ་གསུངས་པ་ཡིན་པ་རེད། ད་ད་ལྟ་དེ་ནས་དེ་མཇུག་གི་ཚིག་དེ་བྱས་ཏེ། ད་དེ་རིང་གི་ལྷག་མ་དེ་རེད། བཙུན་པ་ཤཱ་རིའི་བུ་གང་ལ་ལ་ཆོས་ལ་བཟོད་པ་འདི་ལྟ་བུ་དང་ལྡན་ཏེ། རྟེན་ཅིང་འབྲེལ་པར་འབྱུང་བའམ། རྟེན་ཅིང་འབྲེལ་པར་འབྱུང་བའང་ཡང་དག་པར་ཁོང་དུ་ཆུད་ན། དེ་ལ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་འཁོར་ལོས་སྒྱུར་བ་བླ་ན་མེད་པ་ལྷ་དང་ལྷ་མིའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དག་པར་རྫོགས་པའི་སངས་རྒྱས་སུ་འགྱུར་བ། ཡང་དག་པར་རྫོགས་པའི་སངས་རྒྱས་སུ་འགྱུར་བར་ལུང་བསྟན་ཏོ། བྱས་ནས་ད་དེ་ད་ལྟ་དགུ་པའི་མཇུག་བསྡུ་དེ་རེད། བྱང་ཆུབ་སེམས་དཔའ་ལ་ཡང་ལུང་བསྟན་བརྙེས་པའི་བྱང་ཆུབ་སེམས་དཔའ་དང་། ལུང་བསྟན་མ་ཐོབ་པའི་བྱང་ཆུབ་སེམས་དཔའ། སྤྱིར་བཏང་མངོན་པར་རྫོགས་པར་སངས་རྒྱས་པར་ལུང་བསྟན་པ་དེ་ལ་བྱང་སེམས་སོ་སྐྱེའི་གནས་སྐབས་སུ་ཡང་ལུང་བསྟན་པ་ཡོད་རེད། མང་ཆེ་བ་ཅིག་བྱང་སེམས་འཕགས་པའི་གནས་སྐབས་སུ་ལུང་བསྟན་པ་དེ་མང་ཆེ་བ་ཅིག་རེད། ད་དེ་ལྟ་བུའི་ལུང་བསྟན་ཐོབ་ཀྱི་རེད་ཟེར་ཡ་དེ་གང་ལྟར་ད་ཡོངས་སུ་ཤེས་པར་བྱ་བའི་དངོས་པོ། སྤྱིར་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་དང་། ལྷག་པར་དུ་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། ཡན་ལག་12རྒྱུ་འབྲས་ལ་བརྟེན་པའི་རྟེན་འབྲེལ་སྐོར་གཙོ་བོར་གསུངས་པ་ཞིག་རེད། རྒྱུ་འབྲས་མིན་པ་ཡིན་ན་ཡང་། ལྟོས་ས་ལྟོས་འཇུག་ལ་བརྟེན་པའི་ལྟོས་པའི་རྟེན་འབྲེལ་གྱི་དེ་ཡང་གཞུང་འདིའི་བརྗོད་བྱའི་ནང་ལ་ཡོད་པ་ཅིག་རེད། མདོ་འདིའི་བརྗོད་བྱའི་ནང་ལ་ཡོད་པ་ཅིག་རེད། མདོ་འདིའི་ཐོག་མ་འགོ་བཙུགས་དུས་ག་ལ། འདི་ཡོད་པས་འདི་འབྱུང་། འདི་མཆིས་པས་འདི་སྐྱེ། ཞེས་པའི་ཚིག་ལྡབ་སྦྱོར་གཉིས་གསུང་དགོས་ཡ་དེ། འདི་ཡོད་པས་འདི་འབྱུང་ཞེས་པ་དེ་འདུས་བྱས་དང་འདུས་མ་བྱས་ཀྱི་རྟེན་འབྲེལ་ཐམས་ཅད་ལ་ཁྱབ་པ། འདི་མཆིས་པས་འདི་སྐྱེ་ཟེར་ཡ་དེ་འདུས་བྱས་ཀྱི་རྟེན་འབྲེལ་རྐྱང་པ་དང་། ཨ་ནི་ལྷག་པར་དུ་རྟེན་འབྲེལ་ཡན་ལག་12ཀྱི་ཚུལ་གསུངས་པ་ཡིན་ཙང་། དེ་དང་རྟེན་འབྲེལ་གྱི་རྣམ་གཞག་ཆ་ཚང་གསུངས་པ་རེད། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་དེ་སངས་རྒྱས་ཀྱི་གསུང་ཐམས་ཅད་ཀྱི་སྙིང་པོ་ལྟ་བུ་དེ་ཡིན་པ་རེད། ནང་པའི་ཐུན་མོང་མ་ཡིན་པའི་གཞུང་གི་ཁྱད་ཆོས་རབ་ཅིག་བཞག་དགོས་བྱུང་བ་ཡིན་ན་ཡང་། ནང་པའི་གྲུབ་མཐའི་ཐ་སྙད་དེ་ཚོ་མང་པོ་ཅིག་ཕྱི་རོལ་པ་དང་ཐུན་མོང་བ་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་པའི་ཐ་སྙད་དེ་ནང་པའི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་རེད། ནང་པ་ལས་གཞན་པའི་ཕྱི་རོལ་པ་དེ་ཚོས་རྟེན་འབྱུང་གི་རྣམ་གཞག་དེ་ཁས་མི་ལེན་པ་རེད། རྟེན་འབྱུང་གི་རྣམ་གཞག་དེ་ནང་པའི་ཐུན་མོང་མ་ཡིན་པའི་གྲུབ་མཐའི་རྣམ་གཞག་ཅིག་བྱས་ནས། དེ་ཡིན་ཙང་དེ་ནང་པའི་ཐུན་མོང་བའི་ཆོས་སྐད་ཅིག་རེད། དེ་འདྲ་ཡིན་ཙང་རྟེན་འབྲེལ་གྱི་རྣམ་གཞག་ལ་བརྟེན་ནས། ཆོས་ཀྱི་གནས་ལུགས། ཀུན་རྫོབ་ཀྱི་ངོ་བོར་བརྟེན་ནས་བཏགས་པའམ་རྒྱུ་ལས་བྱུང་བ། འོ་དེ་འདྲ་ཅིག་མ་གཏོགས་པའི་རང་གི་ངོས་གྲུབ་པ་གཏན་ནས་མེད་པ་དེ་ད་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། སྤྱིར་བཏང་གཞི་དངོས་པོའི་ཡོད་ཚུལ་ལ་ཡང་རྒྱ་གར་གྱི་སྔ་རབས་ཀྱི་གྲུབ་མཐའ་དང་ཕྱིས་ཀྱི་གྲུབ་མཐའ་ཚོའི་ནང་ལ་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད་དེ། དེ་ཚོ་ཚང་མའི་ནང་ནས་ཁྱད་པར་འབྱེད་ཆོས་ཐུན་མོང་མ་ཡིན་པ་དེ་ད་ལྟ་ཞུས་པའི་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་དེ་ཡིན་པ་རེད། སྤྱིར་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་དེ་དངོས་པོའི་གནས་ལུགས་གཏན་ལ་ཕབ་པའི་སྒྲུབ་བྱེད་ཟེར་ནས་མི་འདུག་ཡན་ལག་ནང་ནས་གཙོ་ཆེ་བ་ཅིག་རེད། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས། སྤྱིར་མུ་བཞི་སྐྱེ་འགོག་གི་རིགས་པ་དང་སྤྱི་བསྡུས་གྲྭ་གི་རིགས་པ་དང་། ཤིང་རྟ་རྣམ་བདུན་གྱི་རིགས་པ་ལ་སོགས་པ་རིགས་པའི་རྣམ་གྲངས་མཐའ་ཡས་པ་ཅིག་ཡོད་རེད་དེ། རྟེན་འབྲེལ་གྱི་སྒོ་ནས་དེ་ཁོ་ན་ཉིད་ཀྱི་དོན་སྒྲུབ་ཡ་དེ་དམིགས་ཀྱིས་བསལ་ནས་ཟབ་ཁྱད་ཁྱད་པར་དང་ལྡན་པ་ཅིག་ཡིན་པ་གསུང་གི་ཡོད་རེད། གང་ཡིན་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བའི་དོན་རྟོགས་ནས་ཕྱོགས་ཆོས་གྲུབ་པ་ཙམ་གྱིས་ཐ་སྙད་པའི་འཇོག་ཚུལ། ཀུན་རྫོབ་ཀྱི་ཆོས་ཀྱི་རྣམ་གཞག་དེ་མ་འཇིག་པ་བྱས་ནས་སྐད་ཆ་ཞུས་པ་ཡིན་བསམ་སོང་། སྣང་བའི་ཕྱོགས་དེ་བརྟན་པོ་བྱས་ནས། ཐ་སྙད་ཚད་གྲུབ་ཡོད་པ་དེ་བརྟན་པོ་བྱས་ནས་བཟོ་ཐུབ་དགོས་པ་རེད། དེ་ཡིན་ཙང་སྐབས་འདིར་རྟེན་འབྲེལ་གྱི་རྣམ་གཞག་བཤད་པའི་དུས་ཡིན་པ་རེད། བཙུན་པ་ཤཱ་རིའི་བུ། ཤཱ་རིའི་བུ་ལ་བོས་ནས། གང་ལ་ལ་ཆོས་ལ་བཟོད་པ་འདི་ལྟ་བུ་དང་ལྡན་ཏེ། ཆོས་ལ་བཟོད་པ་ཐོབ་པ་ཟེར་ཡ་དེ། ཆོས་གང་ཡང་རུང་བ་ཅིག་བསམ་བྱུང་གི་ཤེས་རབ་ལ་བརྟེན་ནས་ སྒོམ་བྱུང་གི་ཤེས་རབ་ལ་འགྲོ་བའི་སྐབས་ལ་ཡང་བཟོད་པ་ཐོབ་པའི་ཚུལ་བཤད་ཚུལ་གཅིག་དང་། གཉིས་སྣང་དང་བྲལ་བའི་མངོན་སུམ་གྱི་ངོ་བོས་རྟོགས་པའི་སྐབས་ལ་ཡང་བཟོད་པ་ཐོབ་པའི་བཤད་ཚུལ་གཅིག་ད་གཞུང་ནས་ཐ་སྙད་འདི་ཅི་རིགས་པ་ཡོང་གི་འདུག་པ་ཞིག་རེད། ད་གང་ལྟར་ཆོས་ལ་བཟོད་པ་ཐོབ་པ་ཟེར་ཡ་དེ་འཕགས་པའི་ལམ་ཐོབ་པ་ལ་ཆ་བཞག་ན་འགྲིག་པའི་བཟོ་འདྲ་ཞིག་རེད། ཆོས་ལ་བཟོད་པ་འདི་ལྟ་བུ་དང་ལྡན་ཏེ། ཆོས་ལ་བཟོད་པ་ག་རེ་ལྡན་ཏེ་ཟེར་ན། རྟེན་ཅིང་འབྲེལ་པར་འབྱུང་བའམ། རྟེན་ཅིང་འབྲེལ་པར་འབྱུང་བའམ། འདི་ལ་ཡ། བསྡུས་སྒྲ་གཅིག་འམ་སྒྲ་གཅིག་སྦྱར་བ་དེ་གཞན་ག་རེ་བསྡུས་པ་རེད་ཟེར་ན། རྟེན་ཅིང་འབྲེལ་པར་འབྱུང་བས་མཚོན་པའི་དངོས་པོའི་གནས་ལུགས་དེ་ཁོ་ན་ཉིད་ཀྱི་དོན་དང་སྟོང་པ་ཉིད་ཀྱི་དོན་དང་། དེ་སྒྲུབ་པར་བྱེད་པའི་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། ཐ་སྙད་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་ཡང་དག་པར་ཁོང་ཆུད་ན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་པར་གྱུར་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ད་དེ་བཞིན་གཤེགས་པ་ཞེས་པ་དེ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་གཅིག་རེད། སངས་རྒྱས་ཀྱི་མཚན་ལ་ཡང་དེ་བཞིན་གཤེགས་པ་ཟེར་བྱས་ནས་བརྗོད་པའི་ཚུལ་དེ་གཞུང་ནས་ཡང་གསུང་ཚུལ་མི་འདྲ་བ་སྣ་ཚོགས་ཅིག་རེད། གང་ལྟར་དེ་ཁོ་ན་ཉིད་ཀྱི་དོན་ལ་ཡང་སླར་མི་ལྡང་བའི་ཚུལ་གྱིས་གཉིས་སྣང་ནུབ་པའི་མཉམ་པར་བཞག་པ་ཡིན་ཙང་། དེ་བཞིན་ཉིད་དུ་དེ་ཁོ་ན་ཉིད་ཀྱི་དོན་ལ་ཤེས་པ་དང་། ཡང་ན་དེ་ཁོ་ན་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་ཤེས་པ་ཡིན་ཙང་། དེ་བཞིན་ཉིད་ཀྱི་ཚུལ་དེ་གང་ཟག་ལ་ཤེས་པ། གང་ལྟར་དེ་བཞིན་གཤེགས་པ་ཞེས་པ་དེ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མ་ཐོབ་ཀྱི་བར་དུ། མཉམ་གཞག་གི་གནས་སྐབས་སུ་མ་ཐོབ་པས། སྟོང་པ་ཉིད་ཀྱི་དོན་ལ་གཉིས་སྣང་དང་བྲལ་བའི་ཆུ་ལ་ཆུ་བཞག་བཞིན་དུ་མཉམ་པར། ཆུ་ལ་ཆུ་བཞག་བཞིན་དུ་གཉིས་སྣང་དང་བྲལ་བའི་དོན་རྟོགས་པ་དེ་མཉམ་གཞག་གི་གནས་སྐབས་ལ་མ་གཏོགས་མེད་པ་རེད། རྒྱུ་མཚན་རྒྱུན་མཐའི་བར་དུ་མཉམ་གཞག་དང་རྗེས་ཐོབ་གཉིས་པོ་དེ་རིམ་གྱིས་བྱས་ནས། ཀུན་རྫོབ་ཀྱི་ཆོས་སྲིད་པའི་སྐབས་ལ་རྗེས་ཐོབ་ལ་ལྡང་དགོས་ཡ་འདུག་ཟིན་པ་རེད། ད་དེ་བཞིན་གཤེགས་པ་ཞེས་པའི་སྐབས་ལ་ཡང་གང་དུ་གཤེགས་པ་རེད་ཟེར་ན། མཉམ་གཞག་དང་རྗེས་ཐོབ་དབྱེར་མེད་པ་བྱས་ནས། དེ་བཞིན་ཉིད་ཀྱི་དོན་ལ་སླར་མི་ལྡང་བའི་ཚུལ་གྱིས། སླར་མི་ལྡང་བའི་ཚུལ་གྱིས་ཟེར་དེ་སངས་རྒྱས་རང་ལ་མ་གཏོགས་ག་ཡོད་མ་རེད། གཞན་པ་མཉམ་གཞག་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། མཉམ་གཞག་དེའི་དུས་ཡུན་ཚང་བའི་སྐབས་སུ་རྗེས་ཐོབ་ཏུ་ལྡང་དགོས་ཡ་དེ། རང་བཞིན་གྱི་འགྲོ་སྟངས་རབ་ཅིག་རེད། དེ་མ་གཏོགས་ཡོང་གི་ཡོད་མ་རེད། ད་དེ་བཞིན་གཤེགས་པའི་སྐབས་ལ་ཡང་དེ་བཞིན་ཉིད་དུ་མངོན་པར་ཤེས་པ་ད་ལྟ་ཡང་བསྐྱར་ཚུར་ལོག་མི་དགོས་པ་དེ་ཡིན་པ་རེད། ད་དགྲ་བཅོམ་པ་ཟེར་ཡ་དེ་བདུད་བཞིའི་དགྲ་བཅོམ་པའམ། ཤེས་བྱ་དང་ཉོན་མོངས་པའི་དགྲ་བཅོམ་པ། བདུད་བཞི་ཁ་སང་ཕལ་ཆེར་ཞུས་ཟིན་པ་ཡིན་བསམ་སོང་། ཉོན་མོངས་པའི་བདུད་དང་། ཕུང་པོའི་བདུད་དང་། འཆི་བདག་གི་བདུད་དང་ལྷ་ཡི་བུའི་བདུད་ཟེར་ནས་བདུད་བཞི། སུ་ལ་བདུད་བྱུང་ཞེས་པའི་བདུད་དེ་རེད། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། རྫོགས་པ་ཞེས་པ་དེ། ཚོགས་གཉིས་ཡོངས་སུ་རྫོགས་པའམ། གཟིགས་པ་ཡོངས་སུ་རྫོགས་པ། ཇི་ལྟ་བ་དང་ཇི་སྙེད་པའི་གནས་ལུགས་ཐམས་ཅད་ཅིག་ཅར་དུ་གཟིགས་པ། ད་ཇི་ལྟ་བ་གཟིགས་པའི་རྣམ་མཁྱེན་དང་། ཇི་སྙེད་པ་གཟིགས་པའི་རྣམ་མཁྱེན། རྣམ་མཁྱེན་ཐ་དད་གཉིས་སུ་བཞག་གི་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་ས་ལ་ཡང་། ཡང་དག་པར་རྫོགས་པ་ཟེར་དུས་སྐབས་ལ་ཡང་ཇི་ལྟ་བ་དང་ཇི་སྙེད་པའི་ཆོས་གཉིས་ཆ་ལ་གཅིག་ཀྱང་མ་ལུས་པ་རྫོགས་པར་དུས་གཅིག་ཏུ་ཕྱིན་པ་ཡིན་ཙང་། ད་སྤྱིར་བཏང་འདི་དུས་གཅིག་ཏུ་ཕྱིན་ཚུལ་ཟེར་ཡ་དེ། གཞུང་གི་ནང་ནས་གསུང་ཚུལ་མང་པོ་དང་། དེ་དཔྱད་པ་བྱས་མང་པོ་ཅིག་ཡོད་རེད་དེ། གང་ལྟར་ཇི་ལྟ་བ་གཟིགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་གཟིགས་ཟེར་གྱི་རེད། ཇི་སྙེད་པ་གཟིགས་པའི་རྣམ་མཁྱེན་གྱིས་ཇི་ལྟ་བ་གཟིགས། སྟོང་པ་ཉིད་ཀྱི་དོན་གཟིགས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེས་ཀུན་རྫོབ་ཆོས་ཐམས་ཅད་ཡང་ཅིག་ཅར་དུ་དངོས་སུ་གཟིགས་པ་དང་། ད་ཀུན་རྫོབ་ཆོས་གཟིགས་པའི་ཇི་ལྟ་བ་གཟིགས་པའི་རྣམ་མཁྱེན་དེ་གིས་ཡང་ཇི་སྙེད་པ་གཟིགས་པ། གང་ལྟར་གཉིས་ཆ་ལ་རྣམ་མཁྱེན་པ་ཡིན། རྣམ་མཁྱེན་གྱི་ངོ་བོ་ཡིན་པ་ཡིན་ཙང་། ཆོས་འདི་གཟིགས་ཀྱི་རེད། འདི་མ་གཟིགས་རེད་ཟེར་ནས་དབྱེ་བ་ཕྱེ་གི་ཡོད་མ་རེད་པ། དེ་ཡིན་ཙང་རྫོགས་པ་ཟེར་ནས། ཀུན་རྫོབ་དང་དོན་དམ་པའི་ཆོས་ཐམས་ཅད་རྫོགས་པའམ། ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་རྫོགས་པར་ཕྱིན་པ། དེ་ཡང་ཡང་དག་པར་ཕྱིན་པ། ཡང་དག་པར་ཕྱིན་པ་ཟེར་ཡ་དེ་མངོན་སུམ་དུ་ཉི་སྣང་ནང་བཞིན་ཕྱིན་པ་རེད། ད་གང་ལྟར་ཇི་ལྟ་བ་དང་ཇི་སྙེད་པའི་ཆོས་དེ་གཞི་དངོས་པོའི་གནས་ཚུལ་ལ་གནས་སྟངས་མི་འདྲ་བ་ཡིན་ཙང་། གནས་ལུགས་ཀྱི་ཚུལ་མི་འདྲ་བ་ཡིན་ཙང་། ཇི་ལྟ་བ་གཟིགས་པའི་རྣམ་མཁྱེན་གྱིས་ཇི་ལྟ་བ་གཟིགས་པའི་གཟིགས་ངོར་ཇི་སྙེད་པ་མ་གཟིགས། ཇི་སྙེད་པ་གཟིགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་ཉིད་པའི་གཟིགས་པའི་གཟིགས་ངོར་ཇི་ལྟ་བ་མ་གཟིགས་ཟེར་ནས། དེ་མཚན་ཉིད་པའི་ཚིག་རྒྱན་བརྗོད་པའི་སྐབས་ལ་ཡང་གཟིགས་ངོར་ཟེར་ཡ་དེ་སྦྱར་རེད། ད་ང་ཚོའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བི་དྷི་ཡ་ཅཱ་ར་ཎ། རིག་པ་ཞེས་པ་དེ་བསླབ་པར་བྱ་བའི་ཆོས་འམ། གོ་བར་བྱ་བའི་ཆོས། གཞུང་དང་ལྡན་པ་དེ་ཚོ་གང་ལ་རིག་པ་ཟེར་བསྡད་པ་རེད། རིག་པའི་གནས་ལྔ་དང་། རིག་པའི་གནས་10་ལ་སོགས་པ། རིག་པའི་གནས་ཞེས་པ་དེ། དོན་གང་ཡང་རུང་བ་ཅིག་དཔྱད་པ་མཐར་སོན་ནས། དེ་ཡི་རིག་པའི་གཞུང་ལུགས་ལྡན་པ་ཅིག་ལ་ཡང་རིག་པ། ཞབས་སུ་ལྡན་པ་ཟེར་རྫུ་འཕྲུལ་གྱི་རྐང་པ་བཞི་ལ་སོགས་པ་དང་ལྡན་པ་ཡིན་ཙང་ཞབས་སུ་ལྡན་པ། བདེ་བར་གཤེགས་པ། དེ་བཞིན་གཤེགས་པའི་ས་ལ་ཡང་ལམ་གྱི་སྒྲུབ་པ་ཡོངས་སུ་རྫོགས་ནས་བདེ་བར་གཤེགས་ཟིན་པ། འཇིག་རྟེན་མཁྱེན་པ། འཇིག་རྟེན་སྐྱེ་དགུ་ཐམས་ཅད་ཀྱི་ཚུལ་མཁྱེན་པ་དང་། སྤྱིར་བཏང་ནས་བཅོམ་ལྡན་འདས་ལ་འཇིག་རྟེན་མཁྱེན་པ་ཞེས་པ་དེ་དུས་རྟག་ཏུ་འཇིག་རྟེན་ལ་གཟིགས་པ་མི་གཡོ་བ་ཡིན་ཙང་འཇིག་རྟེན་མཁྱེན་པ་ཟེར་ཡ་ཅིག་དང་། ཐུན་མོང་གི་སྣང་ཚུལ་ཐེག་པ་ཐུན་མོང་བའི་བཤད་ཚུལ་བྱས་པ་ཡིན་ན། མཆོག་གི་སྤྲུལ་པའི་མཛད་པ་ཅན་གྱི་མཆོག་གི་སྤྲུལ་མཛད་པ་ཟེར་ན་མི་འདུག་ད། སངས་རྒྱས་མཆོག་གི་སྤྲུལ་པའི་མཛད་པ་ཅན་དེ་བཅས་ཀྱིས་ཉིན་རེའི་སྤྱོད་ཚུལ་གྱི་ནང་ལ་ཉིན་ལན་གསུམ་མཚན་ལན་གསུམ་དུ་འཇིག་རྟེན་པའི་ཐུགས་བསྐྱེད་ནས་འཇིག་རྟེན་ལ་གཟིགས་པ་ཡིན། སངས་རྒྱས་ཀྱིས་འཇིག་རྟེན་པའི་ཐུགས་བསྐྱེད་པའི་སྐབས་སུ་སངས་རྒྱས་ཀྱི་ཐུགས་ལ་ཡང་ག་རེ་འཆར་བ་དེ་བྱས་ཏེ། སྲོག་ཆགས་གྲོག་མ་ཡན་ཆད་ཀྱིས་མངོན་ཐུབ་ཡ་བལྟས་པ་ཡིན་ན་དེ་ལྟ་བུ་ལ་འཇིག་རྟེན་པའི་ཐུགས། འཇིག་རྟེན་ལས་འདས་པའི་ཐུགས་བསྐྱེད་པའི་སྐབས་ལ། རྒྱུན་མཐའི་བྱང་ཆུབ་སེམས་དཔའི་གིས་དཔོག་མི་ནུས་པ་སངས་རྒྱས་ནང་ཕན་ཚུན་ཁོ་ནའི་མངོན་སུམ་གྱུར་པ། དེ་འདྲའི་གི་འཇིག་རྟེན་པའི་ཐུགས་དང་འཇིག་རྟེན་ལས་འདས་པའི་ཐུགས་ཟེར་ཏེ། གཞུང་གི་ནང་ལ་ཡང་ཡང་ཡོང་བ་ཅིག་རེད། འཇིག་རྟེན་པའི་ཐུགས་བསྐྱེད་པའི་སྐབས་ལ་འཇིག་རྟེན་གྱི་ཚུལ་ཐམས་ཅད་མཁྱེན་པ། སུ་ནི་རྒུད་སུ་ནི་དར། སུ་འདུལ་བའི་སྐབས་སུ་བབ་སུ་འདུལ་བའི་སྐབས་སུ་མ་བབ་དེ་ཐམས་ཅད་མཁྱེན་པ་ཡིན་ཙང་འཇིག་རྟེན་མཁྱེན་པ། སྐྱེས་བུ་འདུལ་བའི་ཁ་ལོ་བསྒྱུར་བ། སངས་རྒྱས་ཀྱིས་འདུལ་བའི་དུས་ལ་བབ་པ་ཡིན་ན། འདོད་ཆགས་ཅན་དགའ་བོ་ལྟ་བུ་དང་། ཞེ་སྡང་ཅན་སོར་མོའི་ཕྲེང་བ་ཅན་ལྟ་བུ་དང་། གཏི་མུག་ཅན་ལམ་ཆུང་པ་ལྟ་བུ་ཡིན་ན་ཡང་སངས་རྒྱས་ཀྱིས་འདུལ་མི་ནུས་པ་མེད་པ། སྐྱེས་བུ་འདུལ་བ་ཐམས་ཅད་མཆོག་ཏུ་གྱུར་པ་སྐྱེས་བུ་འདུལ་བའི་ཁ་ལོ་བསྒྱུར་བ། བླ་ན་མེད་པ། བླ་ན་མེད་པ་ཞེས་པ་དེ་དེ་ལས་གོང་དུ་གྱུར་པའི་ཡོན་ཏན་ཅན་གང་ཡང་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་ཀྱི་འཁོར་དུ་གྱུར་པའི་ལྷ་ཡི་ཚོགས་དང་མིའི་ཚོགས། བྱང་ཆུབ་སེམས་དཔའི་ཚོགས། འཇིག་རྟེན་གཞན་དང་གཞན་གྱི་ཚོགས་ཐམས་ཅད་འདུལ་དགོས་ཡོད་པ་ཡིན་ཙང་ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སུ་ལ་ལུང་བསྟན་པར་འགྱུར་གྱི་རེད་ཞེ་ན། ལྷ་དང་མི་རྣམས་ཀྱི་སྟོན་པ་ཞེས་པའི་སངས་རྒྱས་རྗེས་དྲན་སྐབས་ལ་ལྷ་དང་མི་རྣམས་ཀྱི་སྟོན་པ་ཞེས་པའི་ཚིག་དེ་ཡོང་དགོས་ཡ་དེ། སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་སྐབས་སུ། མུ་སྟེགས་པའི་ཆོས་ལུགས་མང་ཆེ་བ་གིས་ལྷ་ལ་རྩ་ཆེན་པོ་བརྩིས་ནས་དེ་བྱེད་ཀྱི་ཡོད་དམ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཁོ་ཚོས་རྩ་ཆེན་པོ་བརྩི་ཡག་གི་ཚངས་པ་དང་བརྒྱ་བྱིན་དང་དབང་ཕྱུག་ལ་སོགས་པ་ཡང་འཁོར་གྱི་ནང་དུ་འདུས་པ་ཡིན་ཙང་ལྷ་ཡི་སྟོན་པ་ཟེར་དེ་ནི་བླ་ན་མེད་པར་གྱུར་ཚུལ་ཡོན་ཏན་ཡིན་འདྲ་ཕྱིན་པ་རེད། ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དག་པར་རྫོགས་པའི་སངས་རྒྱས་སུ་འགྱུར་བར་ སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་བཟོད་པ་ཐོབ་པའི་བྱང་ཆུབ་སེམས་དཔའ་དེ། བྱང་ཆུབ་སེམས་དཔའ་དེ་ལ་སངས་རྒྱས་སུ་འགྱུར་རོ་ཞེས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ལུང་བསྟན་འདུག། སངས་རྒྱས་ཀྱི་ལུང་བསྟན་ཐོབ་ཀྱི་རེད་ཅེས་བླ་ན་མེད་པ་ཡང་དག་པར་རྫོགས་བྱང་ཆུབ་ཏུ་ལུང་བསྟན་འདུག། སྤྱིར་བཏང་ལུང་བསྟན་པའི་ཚུལ་ལ་ཡང་རྣམ་གྲངས་མང་པོ་ཡོད་རེད། ལུང་བསྟན་འདུག་ཟེར་སྐབས་ལ་སངས་རྒྱས་མཆོག་གི་སྤྲུལ་པ་མཛད་པ་ཅན་གྱིས་རང་གི་འཁོར་བྱེ་བྲག་པ་གང་ཡང་རུང་བ་ཅིག་ལ་ཡང་། འདིའི་ཁྱད་ཆོས་འདི་འདྲ་ཅིག་རེད། འདིའི་དོན་འདི་འདྲ་ཅིག་རེད་ཟེར་ནས་གསུངས་པ་དེ་ལ་ཡང་ལུང་དུ་བསྟན་པ་ལབ་ཀྱི་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པ་དེ་ཚོ་ལ་ཡང་བྱང་ཆུབ་ཏུ་ལུང་བསྟན་བརྙེས་པ་ཡོད་མ་རེད་དེ། སྤྱིར་ལུང་བསྟན་བརྙེས་པ་མང་པོ། ཤཱ་རིའི་བུ་ལྟ་བུ་ཤེས་རབ་ཅན་གྱི་མཆོག་ཏུ་ལུང་བསྟན་པ། རྣམ་འདྲེན་བཞི་པའི་འཁོར་གྱི་ནང་ནས་ཤེས་རབ་ཅན་གྱི་མཆོག་དེ་ཤཱ་རིའི་བུ་ཡིན་ཟེར་ནས་ལུང་བསྟན་པ་དང་། རྫུ་འཕྲུལ་ཅན་རྣམས་ཀྱི་མཆོག་མོའུ་འགལ་གྱི་བུ། ཁྱིམ་པ་རྣམས་འདུལ་བའི་མཆོག། ད་ག་ནང་བཞིན་སྤྱོད་ལམ་གྱིས་འདུལ་བའི་མཆོག་རྟ་ཐུལ་ལ་སོགས་པ། འཁོར་གྱི་གཙོ་བོ་མང་ཆེ་བ་ཅིག་ལ་ཡང་དེ་འདྲའི་གི་ལུང་བསྟན་བརྙེས་པ་རེད། ད་བྱང་ཆུབ་སེམས་དཔའ་དེ་ལ་ཡང་བསྐལ་པ་འདི་དང་འདི་ལྟ་བུ་ཅིག་ལ་ཡང་སངས་རྒྱས་འདི་དང་འདི་ལྟ་བུ་ཅིག་གི་སངས་རྒྱས་ཀྱི་མཚན་འདི་དང་འདི་ལྟ་བུ་ཅིག་ངོ་བོ་ལ་སངས་རྒྱས་ཀྱི་རེད་ཟེར་ནས་ལུང་བསྟན་པ་དེ་ལུང་བསྟན་བརྙེས་པའི་ཚུལ་དུ་ཡིན་པ་རེད། འོ་དེ་ཡན་ཆད་ཀྱི་མདོ་ཡི་ཚིག་དེ། རྩ་ལོ་ཆེན་པོའི་མདོའི་ཚིག་དེ་རྫོགས་པ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་བྱམས་པས་དེ་སྐད་ཅེས་སྨྲས་ནས། ཚེ་དང་ལྡན་པ་ཤཱ་རིའི་བུ་དང་། ད་ཚེ་དང་ལྡན་པ་ཤཱ་རིའི་བུ་དང་། ལྷ་དང་མི་དང་ལྷ་མ་ཡིན་དང་། ད་སྐབས་དེའི་འཁོར་འདུས་པ་ལྷ་དང་མི་དང་ལྷ་མ་ཡིན་དང་། ལྷ་མ་ཡིན་ཞེས་པ་དེ་མངོན་པ་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། འདོད་པའི་ཁམས་འདིའི་རི་རབ་དང་གླིང་ཚོའི་བར་ལ་ཡང་ལྷ་ཡི་ཁོངས་སུ་ཡང་འདོད་པའི་ལྷ་ཡི་ཁོངས་སུ་ཡང་མ་གཏོགས་པ། འདོད་པའི་མིའི་ཁོངས་སུ་ཡང་མ་གཏོགས་པ། རི་རབ་ཀྱི་བང་རིམ་དང་རི་རབ་ཀྱི་ནང་གི་ཁོངས་ཚན་དང་དེ་ཚོ་ལ་གནས་པའི་སྐྱེ་བོ་ཅིག་ལ་ཡང་ལྷ་མ་ཡིན་ཟེར་ནས་ལབ་ཀྱི་ཡོད་རེད། ལྷ་མ་ཡིན་པ། དེ་དང་འདོད་པའི་ལྷ་རྒྱུན་དུ་འཁོན་རྩོད་ཀྱིས་འཁྲུག་པ་བྱེད་ཡ་དང་ཟ་རིས་བཏང་ཡ་ལ་སོགས་པ། དེ་ལ་བརྟེན་ནས་སངས་རྒྱས་ཀྱིས་གསུངས་པའི་གཟུངས་དང་མདོ་དེ་འདྲའི་ཁ་ཤས་ཡོད་རེད། དེ་དང་། དྲི་ཟ་ཞེས་པ་དེ་ཡང་རིགས། འགྲོ་བ་མིའི་རིགས། ག་རེ་ཟེར། འགྲོ་བའི་རིགས་ཐ་དད་པ་ཅིག་རེད། བདེ་འགྲོའི་འཇིག་རྟེན་རིགས་དྲུག་གི་ནང་ནས་གསུམ་བརྩིས་པའི་སྐབས་ལ། དྲི་ཟ་ཟེར་ཡ་དེ་ཡོང་གི་རེད། བྱས་ཙང་དྲི་ཟ་ཞེས་པ་དེ་ཟས་ཀྱི་ཚུལ་དུ་དྲི་ལ་ཟས་པ་མ་གཏོགས་རོ་ལ་ལོངས་སྤྱོད་མི་ཐུབ་མཁན་ཅིག། ལུས་ཕྲ་མོ་དང་ལྡན་པ་ཅིག། ཡིད་ཀྱི་ལུས་དང་ལྡན་པ་ཅིག་དེ་འདྲ་ཅིག། བར་དོའི་སྲིད་པ་དེ་ཡང་ངོ་བོ་དེ་དྲི་ཟ་རེད། ཕྱི་ནས་སྐྱེ་བ་མ་ལེན་བར་གྱི་བར་དོའི་སྲིད་པ་ལ་གནས་པའི་གང་ཟག་དེ་ཚོའི་འགྲོ་བ་རིགས་ཀྱི་ཆ་ནས་ག་རེ་རེད་ཟེར་ན། དྲི་ཟའི་འགྲོ་བའི་རིགས་ཅིག་ལ་ཆགས་དགོས་པ་རེད། དྲི་ཟར་བཅས་པའི་འཇིག་རྟེན་ཡིད་རངས་ཏེ། ད་འཁོར་དུ་འདུས་པའི་འཇིག་རྟེན་ཐམས་ཅད་ཡིད་རངས་ཏེ་ཞེས་པ་དེ་ཡིད་ཚིམ་པའི་སྐད་ཆ་རེད། གང་བསྟོད་པ་བྱས་ཏེ་ཡིད་རངས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས་བཤད་པ་ལ་མངོན་པར་བསྟོད་དོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་བྱམས་པས་བཤད་པ་ལ་མངོན་པར་བསྟོད་ཞེས་པ་དེ། ལེགས་སོ་ལེགས་སོ་ཞེས་བྱས་ནས་ཚིག་དངོས་སུ་བརྗོད་པ་དང་ཚིག་དངོས་སུ་མ་བརྗོད་པ་ཡིན་ན་ཡང་། འདུད་པའི་ཚུལ་བྱས་པ་འདི་བྱས་ནས་ཡང་མངོན་པར་བསྟོད་དོ། འཕགས་པ་སཱ་ལུ་ལྗང་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་རྫོགས་སོ་ཟེར་བྱས་ནས་རྩ་བའི་ཚིག་མདོ་རྫོགས་པ་བྱས། ད་ཁ་སང་སྔོན་ནས་ཞུས་པ་ནང་བཞིན་རེད། གླེང་གཞི་དང་གླེང་བསླང་བ་ཟེར་ཡ་དེ་གང་དུ་གསུངས་པའི་ཚུལ་དང་། ཤཱ་རིའི་བུ་དང་བྱམས་པའི་བགྲོ་གླེང་ཅིག་འགོ་བཙུགས་ཡ་དེ་ལ་གླེང་བསླང་བ་ཟེར་ཡ་ཅིག་རེད། ད་ཡོངས་སུ་ཤེས་པར་བྱ་བའི་དངོས་པོ། ཡོངས་སུ་ཤེས་པ། དེ་ཡོངས་སུ་ཤེས་པའི་འབྲས་བུ། དེ་ཇི་ལྟར་ཡོངས་སུ་ཤེས་པར་བྱ་བ། མདོ་འདིའི་དགོས་པ། ཟེར་ཡ་དེ་བྱས་ཏེ། ད་མདོ་གི་རྩ་བའི་དོན་གྱི་མ་དེ་རབ་དེ་རེད། བཅོམ་ལྡན་འདས་ཀྱིས་སཱ་ལུ་ལྗང་པ་ལ་གཟིགས་ནས། ག་རེ་གསུངས་ཡོད་རེད་ཟེར་ན། དགེ་སློང་རྣམས་ལ་ཡང་། དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་། བྱས་ནས་དེ་ཙམ་གྱིས་གསུངས་ནས་ཨ་ནི་སངས་རྒྱས་ཀྱིས་འགྲེལ་བཤད་མ་བསྐྱོན་པ་བྱས་ནས་བཞུགས་པ་ཡིན་ཙང་། ཤཱ་རིའི་བུས་བྱམས་པ་ལ་དྲིས་ནས། སངས་རྒྱས་ཀྱིས་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་བ་རེད། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་བ་རེད་ཅེས་ནས་གསུང་གི་འདུག་དེ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ག་རེ་རེད། དེ་མཐོང་བ་ཡིན་ན། དེ་ལ་བརྟེན་ནས་མཐོང་ཐུབ་ཡ་གི་ཆོས་དེ་ག་རེ་རེད། དེ་ལ་བརྟེན་ནས་མཐོང་ཡག་གི་སངས་རྒྱས་དེ་ག་རེ་རེད་ཟེར་ནས་དེ་དྲིས་པའི་སྐབས་ལ་ཡ། ཨ་ནི་བྱམས་པས་གང་ཡོངས་སུ་ཤེས་པར་བྱ་བའི་དངོས་པོ་དེ་རྟེན་འབྲེལ་དང་། རྟེན་འབྲེལ་ཡན་ལག་12་རྒྱས་བཤད་དེ་བྱས། དེ་ཡོངས་སུ་ཤེས་པ་དེ་འཕགས་པའི་ལམ་ཡན་ལག་བརྒྱད་བྱས། ཡོངས་སུ་ཤེས་པའི་འབྲས་བུ་དེ་ལ་ཐེག་པ་གསུམ་གྱི་འབྲས་གནས་ཀྱི་རྣམ་གཞག་དེ་ཚོ་དང་། ཨ་ནི་སངས་རྒྱས་ཀྱི་སའི་ཡོན་ཏན་དེ་ཚོ་བྱས། ད་དེ་ཇི་ལྟར་ཡོངས་སུ་ཤེས་པར་བྱ་བ། དེ་ཇི་ལྟར་ཡོངས་སུ་ཤེས་པར་བྱ་བ་ལ་ཡ། དེ་ནས་དོན་དམ་གྱི་ཚུལ་དུ་ཇི་ལྟར་ཡོངས་སུ་བྱ་བ་དང་། ཀུན་རྫོབ་ཀྱི་ཚུལ་དུ་ཇི་ལྟར་ཡོངས་སུ་ཤེས་པ་གཉིས་བྱས། ད་དོན་དམ་གྱི་ཚུལ་དུ་ཇི་ལྟར་ཡོངས་སུ་ཤེས་པའི་སྐོར་དེ་ལ་དབྱེ་བ་མེད་པ་བྱས་ནས། ཕྱིའི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་གཉིས་ཆར་ལ་དོན་དམ་ཤེས་ཚུལ་གྱི་ཚུལ་གཅིག་གསུངས། དེ་ནས་གཉིས་པ་ཀུན་རྫོབ་དེ་ལ་ཡང་ཕྱིའི་རྟེན་འབྲེལ། ནང་གི་རྟེན་འབྲེལ། ད་དེ་ཚོ་ལ་ཡང་རྟེན་ཅིང་འབྲེལ་ཟེར་ཡ་དེ་རྒྱུ་དང་འབྲེལ་ཚུལ་དང་རྐྱེན་དང་འབྲེལ་ཚུལ། དེ་དག་གི་མཚན་ཉིད་འོ་འདུག་བྱས་ནས་རྒྱས་བཤད་མ་ཡོང་བསྡད་པ་ཅིག་འདུག་སེ་རེད། བྱས་ཙང་སྐབས་འདིའི་འཕགས་པ་སཱ་ལུ་ལྗང་པའི་མདོའི་ཐུན་མོང་མ་ཡིན་པའི་བརྗོད་བྱ་གཙོ་བོར་གྱུར་པ་དེ་རྟེན་འབྲེལ་བྱས། རྟེན་འབྲེལ་གྱི་ནང་ནས་ནང་གི་རྟེན་འབྲེལ། འཁོར་བར་འཇུག་ལྡོག་གི་རིམ་པ་དང་བསྟུན་ནས། རྟེན་འབྲེལ་ཡན་ལག་12་ཀྱི་རྣམ་གཞག་དེ་རྒྱས་པར་གསུངས་པ་རེད། རྟེན་འབྲེལ་ཡན་ལག་12་ཀྱི་རྣམ་གཞག་དེ་རྒྱས་པར་གསུངས་པའི་སྐབས་ལ་ཡང་། ནང་གི་རྟེན་འབྲེལ་རྟེན་འབྲེལ་ཡན་ལག་12་དང་། ཕྱིའི་རྟེན་འབྲེལ་སཱ་ལུ་ལྗང་པ་ལ་དཔེ་བཞག་ནས་ས་བོན་དང་མྱུ་གུ་དང་འདབ་མ་དང་ལོ་མ་ལ་སོགས་པ་འོ་འདུག་སེ་བྱས་ནས་ཕྱི་ནང་གི་རྟེན་འབྲེལ་ཁག་གཉིས་སུ་བཤད་པ་བྱས་ནས་འོ་འདུག་སེ་ཡིན་པ་རེད། ད་རྟེན་འབྲེལ་ཡན་ལག་12་ཀྱི་ཚུལ་དེ་ནང་པའི་གཞུང་ལུགས་ཀྱི་ནང་ལ་གལ་ཆེ་བ་ཞིག་དང་། ལྷག་པར་དུ་ཐེག་པ་གསུམ་དང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་དུས་ཡིན་ན་ཡང་ཉམས་སུ་ལེན་དགོས་ཡག་གི་ཚུལ་ཅིག་ཆགས་བསྡད་ཡོད་རེད། བཀའ་གདམས་པའི་དགེ་བཤེས་ཚོས་ལྷག་པར་དུ་དགེ་བཤེས་ཕུ་ཆུང་པས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་རྫོགས་རྟེན་འབྲེལ་ཡན་ལག་12་ཀྱི་ཚུལ་ལ་བརྟེན་ནས་ཉམས་སུ་བཞེས་པ་ཡིན། ད་ང་རང་ཚོའི་རྟེན་འབྲེལ་ཡན་ལག་12ཀྱི་རིམ་པ་དེ་ཉམས་སུ་ལེན་པའི་དོན་དང་སྦྱར་བ་ཡིན་ན། ཚེ་འདི་དང་ངན་སོང་གི་སྐྱེ་བ་དང་འབྲེལ་བ་ཡོད་པའི། ངན་སོང་དང་སྐྱེ་བ་འབྲེལ་བའི་ངན་སོང་གི་སྐྱེ་བའི་རྒྱུ་དང་འབྲེལ་བའི་རྟེན་འབྲེལ་ཡན་ལག་12བསྒོམ་པ་དེ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་དེ་ཡིན་པ་རེད། ད་སྤྱིར་འཁོར་བ་སྤྱི་དང་སྦྱར་ནས་རྟེན་འབྲེལ་ཡན་ལག་12ཀྱི་ཚུལ་བསྒོམ་པ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་བྱས། རྟེན་འབྲེལ་ཡན་ལག་12ཀྱི་ཚུལ་ལ་མ་འདས་པ་བྱས་ནས་རྟེན་འབྲེལ་ཡན་ལག་12ཀྱི་འཁོར་ལོ་དེའི་ནང་ལ་ཡང་སེམས་ཅན་ཐམས་ཅད་ཚུར་བསྡུས་པ་བསྒོམ་བྱས། དེ་ལ་བརྟེན་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་དང་། བྱམས་པ་ལ་སོགས་པ་སྐྱེས་ནས་བྱང་ཆུབ་སེམས་བསྐྱེད་ཅིང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ན་དགེ་བཤེས་ཕུ་ཆུང་པའི་རྣམ་ཐར་དྲངས་ནས་དགེ་བཤེས་ཕུ་ཆུང་པའི་སྐུ་ཚེ་གཅིག་ལ་ཡང་ཉམས་སུ་ལེན་པའི་རིམ་པ་ཐམས་ཅད་རྟེན་འབྲེལ་ཡན་ལག་12ཀྱི་ཉམས་སུ་ལེན་ཚུལ་ལ་ཡང་སྦྱར་ནས་ཉམས་སུ་བཞེས་པ་རེད་ཟེར་ནས་འདུག་གསུངས་པ་དེ་ཡོང་གི་འདུག་ག། དེ་ཡིན་ཙང་ང་རང་ཚོ་གི་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་དེ་ཡག་པོ་ཞིག་བློ་ལ་ངེས་ནས་ཉམས་སུ་ལེན་ཐུབ་པ་ཡིན་ན། སྐྱེས་བུ་གསུམ་དང་། སློབ་ལམ་གྱི་གནས་སྐབས་ཀྱི་ཉམས་སུ་ལེན་པའི་རིམ་པ་ཡོངས་རྫོགས་དེ་དེའི་ནང་ལ་འདུས་ཐུབ་པ་ཅིག་ཡོང་དགོས་པ་རེད། ད་དེ་དང་ཆབས་ཅིག་ཏུ་རྟེན་འབྲེལ་ཡན་ལག་12དམིགས་ཀྱིས་བཀར་ནས་གཞི་ལ་སྦྱར་བའི་རྟེན་ཅིང་འབྲེལ་འབྱུང་གི་གནས་ཚུལ་ཅིག་རེད། ད་སྤྱིར་རྟེན་འབྲེལ་ཞེས་པ་དེ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ནང་པ་སངས་རྒྱས་པའི་གྲུབ་མཐའ་ཁག་བཞི་ཀ་གིས་རང་རང་གི་གཞི་དངོས་པོའི་གནས་ལུགས་དང་ལམ་སྒྲུབ་པའི་རིམ་པ། གཏན་ལ་ཕབ་པའི་རིམ་པ་དེ་རྟེན་འབྲེལ་རང་གི་མཐའ་འཁོར་ལ་ཡང་བྱས་པ་དེ་མང་ཆེ་བ་ཡོད་རེད། ད་ཡིན་ན་ཡང་། རྟེན་ཞེས་པའི་ཚིག་དེ་དང་། འབྲེལ་ཞེས་པའི་ཚིག་དེ་དང་། འབྱུང་ཞེས་པའི་ཚིག་གསུམ་པོ་དེ་གྲུབ་མཐའ་སོ་སོའི་གོ་དོན་ལེན་སྟངས་ཕྲན་བུ་མི་འདྲ་བ་མི་འདྲ་བ་བྱས་ནས་ཡོད་པ་ཅིག་རེད། དེའི་དབང་གིས། ནང་པའི་གྲུབ་མཐའ་སྨྲ་བ་བཞི་ཡི་རྟེན་འབྲེལ་གྱི་རྣམ་གཞག་འདོད་ཚུལ་ཡང་མི་འདྲ་བ་རེད། ད་དེ་མ་གཞི་ལས་དང་པོ་བ་ལ་དེ་ཁྱད་པར་དགོས་ཡ་དེ་གལ་མི་འདུག་སྟེ། རགས་པ་ཙམ་གྱིས་ཕྱིན་པ་ཡིན་ན། སེམས་ཙམ་པ་མན་ཆད་ཀྱིས་འདུས་བྱས་རྟེན་འབྲེལ་མ་གཏོགས། འདུས་མ་བྱས་རྟེན་འབྲེལ་སུ་ཁས་མི་ལེན་པ་མང་ཆེ་བ་རེད། ཉན་ཐོས་སྡེ་པའི་ནང་ལ་འདུས་མ་བྱས་རྟེན་འབྲེལ་ཁས་བླངས་མཁན་སྡེ་པ་རེ་ཟུང་ཅིག་ཡོད་པ་བཤད་ཀྱི་ཡོད་རེད་དེ། དེ་ཚོའི་གཞུང་དང་ད་ལྟ་སྡེ་པ་ཡོད་པ་དེ་འདྲས་མཇལ་མཁན་ཡོད་མ་རེད། རང་གི་རྒྱུ་རྐྱེན་ལས་སྐྱེས་པ་དེ་རྟེན་འབྲེལ་གྱི་དོན་ལ་བཞག་ནས། རྟེན་ཞེས་པ་དེ་རང་གི་རྒྱུ་དང་རྐྱེན་ལ་བརྟེན་པ། འབྲེལ་ཞེས་པ་དེ་དེ་དང་དེ་བྱུང་གི་འབྲེལ་བ་ཡོད་པ། འབྱུང་ཞེས་པ་དེ་སྐྱེས་པ། དེ་འདྲས་བྱས་ནས། འདུས་བྱས་རྐྱང་པ་ལ་ཡང་རྟེན་འབྲེལ་གྱི་རྣམ་གཞག་བྱེད་པ་རེད། འདུས་བྱས་རྐྱང་པ་ལ་རྟེན་འབྲེལ་གྱི་རྣམ་གཞག་བྱེད་པའི་སྐབས་ལ་ཡང་། རྟེན་འབྲེལ་ཡན་ལག་12ཀྱི་ཚུལ་སྒོམ་པའི་རིམ་པ་དེ་ལ་ཁྱད་པར་གང་འགྲོ་གི་ཡོད་མ་རེད། དེ་གང་ག་ལ་འདུས་བྱས་ཀྱི་རྟེན་འབྲེལ་ཡིན་པ་རེད་པ། དབུ་མ་པས་ལྟོས་ནས་གྲུབ་པ་རྟེན་ཞེས་པ་དེ་ལྟོས་པའི་དོན་ལ་གོ་བ་བྱས། འབྲེལ་ཞེས་པ་དེ་དེ་བྱུང་དང་བདག་གཅིག་གི་འབྲེལ་བ་གཉིས་ཆར་ཡོད་ཆོག་པ་བྱས། དེ་གཉིས་ཆར་མེད་པ་ཡིན་ན་ཡང་ལྟོས་པ་རང་ཉིད་འབྲེལ་བའི་དོན་ལ་གོ་ཡ་བྱས། འབྱུང་ཞེས་པ་དེ་གྲུབ་པའམ་སྐྱེས་པ་གཉིས་ཆར་ལ་གོ་ཡ་ཡོད་པ་བྱས། བྱས་ཙང་ཆོས་ཐམས་ཅད་རྟེན་འབྲེལ་གྱི་རང་བཞིན་དུ་འདོད་མཁན་ད་དབུ་མ་པའི་རྣམ་གཞག་དེ་འདྲ་རུ་ཅིག་རེད། དེ་ཡིན་ཙང་གཞུང་ཆེན་པོ་ཟེར་མཁན་དེ་ཚོ་ཡིན་ནའི། རྟེན་ཅིང་འབྲེལ་པར་འབྱུང་བ་ཞེས་པའི་ཚིག་དེ་ལེགས་སྦྱར་གྱི་སྐད་ཀྱི་ནང་ལ་ཐོག་མར་གྲུབ་སྟངས་ག་འདྲས་ཡིན་པ་རེད། དེ་རྗེ་ཡབ་སྲས་ཀྱི་གསུང་ནང་ལ་ལས་རྒྱས་པོ་ཞེ་དྲག་ཡོད་རེད། ཡིན་ནའི་དེ་ལེགས་སྦྱར་སྐད་ཀྱི་རྣམ་གཞག་ཕྲན་བུ་མ་ཆགས་པ་ཡིན་ན་ཁོ་གོ་དོན་རྟོགས་ཁག་པོ་རེད་པ། ལེགས་སྦྱར་སྐད་ཀྱི་རྣམ་གཞག་ཕྲན་བུ་ཆགས་མཁན་གྱི་རིགས་ཅིག་ཡིན་པ་ཡིན་ན། པྲ་ཏི་ཏི་ས་མ་ཨུཏ་པ་དེ་ཞེས་པའི་ཚིག་དེ་བྱིངས་ག་འདྲས་བྱས་ནས་རྐྱེན་ག་འདྲས་ཅིག་དང་བྱེད་པ་ག་འདྲས་ཅིག་གི་ཐབས་བརྟེན་ནས་བྱུང་བ་རེད། དེའི་དབང་གིས་རྟེན་ཅིང་འབྲེལ་པར་འབྱུང་བ་ཞེས་པའི་དོན་ག་འདྲས་ཆགས་ཀྱི་ཡོད་རེད་བྱས་ནས་དེ་སྒྲ་སྒྲུབ་ཚུལ་ཡང་གཞུང་ཆེན་མོ་ནང་ན་རྒྱས་པར་གསུངས་པ་རེད། ལེགས་སྦྱར་གྱི་སྐད་ཡིག་གི་རྣམ་གཞག་ཅིག་ཕྲན་བུ་མཁྱེན་མཁན་ཡིན་ན་དེ་ཚོ་གཟིགས་པ་ཡིན་ན། གང་ཡིན་ཟེར་ན། རྟེན་ཅིང་འབྲེལ་པར་འབྱུང་བ་དེ་ད་ནས་གོང་དུ་ཞུ་ཞུས་ཀྱི་ནང་པའི་གྲུབ་མཐའ་ཐམས་ཅད་ཀྱི་གཞི་རྩ་ལྟ་བུ་ཡིན་ཙང་། རྒྱལ་བ་རིན་པོ་ཆེ་གིས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་བྱས་ནས་ཚིག་གསར་པ་ཅིག་ཡང་ཡང་གསུང་གི་འདུག་ག། བྱས་ཙང་ལྟ་བ་རྟེན་འབྱུང་ལ་བརྟེན་ནས་སྤྱོད་པ་འཚེ་བ་མེད་པ་ཡོང་ཚུལ་དེ་ཞིབ་ཚགས་པོ་ཤེས་དགོས་བྱུང་ན་རྟེན་འབྱུང་གི་རྣམ་གཞག་དེ་ཡག་པོ་ཅན་ཤེས་དགོས་ཡག་གི་གལ་ཆེན་པོ་ཡིན་པ་རེད། བྱས་ཙང་གྲུབ་མཐའ་སོ་སོའི་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་དེ་ཞིབ་པར་ཕྱིན་པ་ཡིན་ན། ཨ་ནི་གྲུབ་མཐའ་གོང་མའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་རྟེན་འབྲེལ་གྱི་འདོད་ཚུལ་དེའི་ཁྱད་ཆོས་བླ་ན་མེད་པ་ག་རེ་ཡིན་པ་དེ་ཤེས་ཐུབ་ཡག་ཅིག་རེད། ཡིན་ནའི་གཞུང་ཆེན་མོར་སྦྱངས་པ་མེད་མཁན་གྱི་ལས་དང་པོ་བ་ཚོས་རྟེན་འབྲེལ་ཞེས་པའི་ཚིག་དེའི་དོན་དང་ད་དབུ་མ་པ་རང་གཞིར་བཞག་བྱས་ནས། ཚིག་དེའི་དོན་ལ་བརྟེན་ནས་ཉམས་སུ་ལེན་པའི་རིམ་པ་ལ་ག་འདྲས་སེ་སྦྱར་རྒྱུ་ཡོད་རེད། སྦྱར་དགོས་ཀྱི་རེད། དེའི་སྐོར་དེ་དགོངས་པ་བཞེས་ན་ཡག་པོ་ཡོད་རེད། བྱས་ཙང་ག་ནི་ད་ལྟ་ངས་ཞུས་པ་ནང་བཞིན། རྟེན་ཞེས་པ་དེ་ལ་ཡང་བརྟེན་པ་དང་ལྟོས་པ་དང་ཕྲད་པ། རྟེན་ལྟོས་ཕྲད་གསུམ་ཟེར་ནས་བོད་ཀྱི་ཚིག་གི་ནང་ལ་ཐ་སྙད་གསུམ་བེད་སྤྱོད་བྱས་ཡོད་རེད། བྱས་ཙང་རྟེན་ལྟོས་ཕྲད་གསུམ་ལ་བརྟེན་ནས་རྒྱུ་འབྲས་ཀྱི་རྟེན་འབྱུང་ལྟ་བུ་ཡིན་ན། ཨ་ནི་བརྟེན་པ་རང་གཙོ་བོར་བྱས། དེ་ལས་གཞན་པའི་ལྟོས་གྲུབ་ཀྱི་རྟེན་འབྲེལ་ལྟ་བུ་ཡིན་པ་ཡིན་ན། ལྟོས་པ་དང་ཕྲད་པ་དེ་གཙོ་བོར་བྱས་ནས་དེ་བྱས་པ་ཡིན་ན། ཨ་ནི་རྟེན་འབྲེལ་གྱི་དོན་ཞིབ་ཚགས་པོ་བྱས་ནས་མཁྱེན་ཡག་གི་ལས་སླ་རུ་འགྲོ། ཕྱིན་པ་ལས་སླ་རུ་འགྲོ་གི་རེད། ད་རྟེན་འབྲེལ་སྐོར་ལ་ཡིན་གཅིག་མིན་གཅིག་མཁྱེན་དགོས་པ་དེ་ག་རེ་རེད་ཟེར་ན། ཡན་ལག་12ཀྱི་ཐོག་མ་དེ་མ་རིག་པ་རེད་པ། ཡན་ལག་12ཀྱི་ཐོག་མ་མ་རིག་པ་འཇོག་ཚུལ་ལ་ཡང་གྲུབ་མཐའ་སྨྲ་བ་སོ་སོའི་འཇོག་ཚུལ་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད་དེ། ད་གཙོ་བོ་རེད་པ་དེ་དབུ་མ་པའི་ལུགས། དེ་ཡང་ཐལ་འགྱུར་བའི་ལུགས་ཀྱི་བདེན་པར་འཛིན་པའི་བློ་དེ། གང་ཟག་ལ་དང་ཆོས་ལ་བདག་ཏུ་ཞེན་པའི་བློ་དེ་ཐོག་མ་རིག་པར་བཞག་པ་ཡིན་ཙང་། དེ་འདྲ་བའི་བདག་ཏུ་འཛིན་པའི་བློ་དེ་སུན་ནས་འབྱིན་པ་ལ། བདག་ཏུ་བཟུང་བའི་བློ་དེའི་གཞི་རྩར་འཛིན་པའི་དོན་དེ་མེད་པ་ཅིག་སྒྲུབ་དགོས་པ་རེད། དེ་མེད་པར་སྒྲུབ་པ་ལ་ཡང་རྟེན་ཅིང་འབྲེལ་པར་འབྱུང་བའི་མཐའ་ལས་ལྷག་པའི་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པར་སྒྲུབ་པའི་ཐབས་ལམ་གཞན་དག་མེད་པ་རེད། དེ་ཡིན་དུས་སྐབས་ལ་ཡང་རྟེན་འབྲེལ་ཡན་ལག་12སྒོམ། རྟེན་འབྲེལ་ཡན་ལག་12སྒོམ་ཟེར་དུས་སྐབས་ལ། ཡན་ལག་12ཀྱི་གྲངས་ཀ་བརྒྱབ། མིང་དེ་བྱས་ཏེ་མར་བང་བསྒྲིགས་ནས་ཚུར་བསྡུ་ཚུལ་ག་རེ་དེ་འདྲའི་བསམ་བློ་བཏང་པ་རྐྱང་རྐྱང་རྟེན་འབྲེལ་ཡན་ལག་12སྒོམ་པ་ཟེར་བ་མ་རེད། རྟེན་འབྲེལ་ཡན་ལག་12སྒོམ་དུས་ག་ལ་གཙོ་བོ་ག་རེ་བྱས་ནས་སྒོམ་དགོས་པ་རེད་ཟེར་ན། རྟེན་འབྲེལ་ཡན་ལག་12ཀྱི་དང་པོའི་འབྱུང་ཁུངས་ར་བ་དེ་མ་རིག་པ་ཆགས་བསྡད་ཡོད་རེད། མ་རིག་པ་མ་སྤངས་པ་ཡིན་ན། འདུ་བྱེད་ལ་སོགས་པའི་རྟེན་འབྲེལ་གཞན་པ་དེ་བྱས་ཏེ་སྤང་ཡག་གི་ཐབས་ཤེས་མེད་པ་རེད། དེ་ཡིན་ཙང་འགག་པའི་རིམ་པ་ལ་ཡ་ཐོག་མ། སྐྱེ་བའི་རིམ་པའི་ནང་ལོགས་ལ་ཐོག་མ་མ་རིག་པ་རེད་ལ། འགག་པའི་རིམ་པའི་ནང་ལོགས་ལ་མ་རིག་པ་ནས་འགག་ཡག་འགོ་བཙུགས་དགོས་ཡོད་པ་ཡིན་དུས་ག་ལ་ཡ། མ་རིག་པའི་ཞེན་ཡུལ་སུན་ཕྱུང་ཚུལ་དེ་རྟེན་འབྲེལ་གྱི་ལམ་ནས་ལྟ་དགོས་ཡ་དེ། སྟབས་བདེ་ཤོས་ཡིན་པ་དང་ནུས་པ་ཆེ་ཤོས་ཡིན་པ་དང་། འབྲེལ་བ་ཡང་ཆེ་ཤོས་ཆགས་པ་ཡིན་ཙང་། ཡན་ལག་12སྒོམ་པའི་ཐོག་མ་དེ་ལ་ཡ། མ་རིག་པའི་འཛིན་སྟངས་དེ་ལ་བལྟས། དེ་ལ་བརྟེན་ནས་མ་རིག་པའི་གང་ལོག་པར་འཛིན་པའི་འཛིན་ཡུལ་དེ་ངོས་བཟུང་། དགག་བྱ་ངོས་བཟུང་ཟེར་ཡ་དེ་རེད་བ། དེ་ཡག་པོ་ཅིག་ངོས་ཟིན་སོང་ན། ཨ་ནི་དེ་མེད་པར་སྒྲུབ་པའི་རིགས་པ་བཀོད། དེ་མེད་པར་སྒྲུབ་པའི་རིགས་པ་ནང་ལ་རྟེན་ཅིང་འབྲེལ་པར་འབྱུང་བ་ལས་ལྷག་པའི་རིགས་པ་གཞན་པ་ཅིག་མེད་པ་ཡིན་ཙང་། ད་དེ་ནས་ཉམས་སུ་ལེན་པའི་རིམ་པ་དེ་ནང་ལ་ཡ། ངེས་པར་དུ་ཡ། ཐོག་མ་ཡིན་མ་རིག་པ་འགོག་པའི་ཐབས་ལ་ཐབས་ལམ་བཙལ་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་པ་ཡིན་ཙང་དེ་ནས་འགོ་བཙུགས་དགོས་ཡ་ཅིག་རེད། དེའི་བར་ལ་གསོལ་ཇ་དང་བར་གསེང་ཡིན། ཨོཾ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། རྣམ་པའི་ཡོན་ཏན་བསམ་མི་བསམ་མི་ཁྱབ་ལ་འདི་བརྗོད་པས། རྣམ་པར་སྨིན་པ་བསམ་མི་རྣམ་དག་ཞིང་ལ་མཆོད་པ་འབུལ། དེ་རིང་ཟླ་བ་ཆོས་ཞུ་འདུ་ཚོགས་སུ་ལ་དྭགས་མངའ་རིས་ནང་པའི་ཆོས་རིག་སློབ་གཉེར་ཁང་གི་དགེ་སློབ་ཡོངས་ནས་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཚེ་རྣམ་འདྲེན་མཆོག་གིས་མཚོན་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་ཐུགས་བཞེད་འགྲུབ་པ། འཇིག་རྟེན་ཀུན་ཏུ་བསྙེན་གནས་ཀྱི་ཚུལ་བྱས་ནས་ཆོས་འབྱུང་བདེ་སྐྱིད་དཔལ་ལ་སྤྱོད་པ་སོགས་ཀྱི་ཆེད་དུ་དམིགས་ནས། ཞིང་མཆོག་འདུས་པ་རྒྱ་མཚོར་བསྙེན་བཀུར་གསོལ་ཇ་བཞེས་པ་དང་། ཉིན་ཚིགས་དགེ་འདུན་རེའི་ཕྱག་ཏུ་དཀོན་མཆོག་སྒོར་100་རེ་བཅས་འབུལ་ལམ་ཞུ་རྒྱུ། ཚེ་ལས་འདས་པ་ཨན་ཇི་ལ་ནི་སོགས་ཀྱི་ཆེད་དུ། བསྙེན་བཀུར་གསོལ་ཇ་གཅིག་འབུལ་ལམ་ཞུ་རྒྱུ། ཚེ་དང་ལྡན་པ་དཀའ་ཆེན་བློ་བཟང་ཐུབ་བསྟན་ནས་བསྙེན་བཀུར་གསོལ་ཇ་བཞེས་པ་དང་གསོལ་ཇ་བཞེས་པ་འབུལ་ལམ་ཞུ་རྒྱུ། ཚེ་ལས་འདས་པ་བསོད་ནམས་དབང་མོ་སོགས་ཚེ་འདས་ཡོངས་ཀྱི་ཆེད་དུ། ཚེ་དང་ལྡན་པ་ཕུན་ཚོགས་ཚེ་དབང་ནས་དགེ་འདུན་རེའི་སྐུ་འགྱེད་སྒོར་50་རེ་འབུལ་ལམ་ཞུ་ཆེད། གོང་གསལ་སྦྱིན་པའི་བདག་པོ་རྣམས་ཀྱིས་ཇི་ལྟར་རིགས་པའི་ཆོས་མཐུན་གྱི་མངོན་འདོད་རྣམས་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བདེན་ཚིག་རྒྱ་གང་བྱས་ནས་བཀའ་དྲིན་སྐྱོང་བར་ཞུ། སྐྱབས་གནས་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་རིན་པོ་ཆེ་དང་དེ་དང་སེར་སྐྱ་མི་མང་ཡོངས་ཀྱི་སྙན་ལམ་དུ་ཅི་ཞུས་ན། ཉི་མ་བདུན་གྱི་དེའི་རིང་ལ་ཡང་གསུང་ཆོས་སྐབས་ལ་ཨ་ནི་ཅིག་གསུང་ཆོས་ཀྱི་གྲ་སྒྲིག་ཚོགས་པའི་ངོས་ནས་ཨ་ནི་འགྲོ་སོང་འབྱུང་སོང་གི་རྩིས་ཁྲ་བསྡུས་བསྡུས་ཤིག་ཞུ་ཆོག་པ་གནང་། དེ་ལྟར་དེ་ནས་སེར་སྐྱ་མི་མང་ཡོངས་ཀྱི་སྙན་ལམ་དུ་ཞུ་གསོལ། འདི་ག་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་འཇམ་མགོན་བཤད་སྒྲུབ་ཐེག་མཆོག་གླིང་དགོན་པར་ཇི་ལྟར་གསོལ་བ་བཏབ་དོན་བཞིན་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་ཕྱི་ལོ་2025ཟླ་བ་7པའི་ཚེས་31ནས་ཟླ་བ་8པའི་ཚེས་6བར་ཉིན་གྲངས་བདུན་གྱི་རིང་། འཕགས་པ་སཱ་ལུ་ལྗང་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོའི་གསུང་ཆོས་བཀའ་དྲིན་ཆེ་སྐབས་ཀྱི་འབྱུང་སོང་རྩིས་ཁྲ་གཤམ་གསལ། ཡུལ་རྩིས་ཁྲ་བོ་ཡིན་ནོ། རྩིས་ཁྲ་ང་དང་བདག་ནས་ཕར་ལ་ཡོད་ཞུས་མཁན་པོ། ཉིན་དང་པོ་ཉིན་གྲངས་བདུན་གྱི་རིང་མི་མང་གི་ཞལ་འདེབས་ནས་བྱུང་བ་སྒོར་3058000། དེ་ནི་ཉིན་གྲངས་བདུན་གྱི་རིང་མང་ཇ་དང་ཞལ་འབག་གསོལ་ཚིགས་ཆེད་དུ་བྱུང་བ་247305། སྦྱིན་བདག་ཁག་གི་སྒེར་ལག་ནས་བྱུང་བ་48000 དང་སྒོར་མོ་50། གོང་གསལ་བྱུང་ཁག་གསུམ་བསྡོམས་58494935། དེ་ནས་སོང་ཁག་ཞུས་ན། སཱ་ལུ་ལྗང་པ་ཞེས་བྱ་བའི་ཕྱག་དེབ་འདི་ལ་སོང་བ་54955་དང་དཔེ་28། ཉིན་གྲངས་བདུན་གྱི་རིང་གསོལ་ཇ་ཞལ་འབག་ལ་སོང་བ་101027། ཉིན་གྲངས་བདུན་གྱི་རིང་གུང་ཚིགས་གསོལ་ཚིགས་སོགས་ལ་སོང་བ་203510། ཐད་གཏོང་བརྙན་འཕྲིན་ལ་སོང་བ་1026། རྩ་ཚིག་སོགས་ལ་སོང་བ་555། དགེ་འདུན་པ་རྣམས་ལ་སྐུ་འགྱེད་ལ་སོང་བ་10012། 12,000 ཐམ་པ། གོང་གསལ་ཁག་བསྡོམས་ 613465་དང་པེ་ཤ་28། གོང་གསལ་བྱུང་སོང་ཁ་སྟབས་ཀྱི་སོང་འཕར་མ། འཕར་མ་སོང་བ་28000་དང་སྒོར་530་དང་པེ་ཤ་28་ཐམ་པ། དེ་བཞིན་ལ་དྭགས་མངའ་རིས་ནང་ཆོས་རིགས་ལམ་ལམ་གྱི་ཁོངས་ཀྱི་རྩིས་ཁོངས་ནས་སོང་བ་བཅས་ཀྱི་རྩིས་ཁྲ་ཁ་ཐོར་སུ་ཕུལ་རྒྱུ་ཡིན། ད་དེ་རིང་མཐའ་མའི་གི་ཞག་ཡིན་དུས། སྐྱབས་གནས་བླ་མ་རིན་པོ་ཆེ་ལ་ཡང་གོང་གསལ་དངུལ་འདི་ཐོབ་པའི་ཐོག་ནས་ཨ་ནི་སྐྱབས་འཇུག་མདོར་བསྡུས་ཤིག་ཞུ་ཆོག་པ་གནང་། ཨ་ནི་ད་ལན་རིན་པོ་ཆེ་ལ་དྭགས་ལ་ཞབས་སོར་འཁོད་ནས་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གཅིག་པུ་མ་ཡིན་པ་ཨ་ནི་ནུབ་རའི་ལྗོངས་སུའང་ཕེབས། མི་མང་མང་པོ་ཅིག་ལ་ཡང་ཨ་ནི་གསུང་ཆོས་ཟབ་མོ་སྩལ་ནས། ཨ་ནི་ཅིག་མི་མང་རྣམས་ཆོས་ཀྱིས་ཚིམ་པར་བྱ། ལྷག་དོན་དུ་ཨ་ནི་དེ་ཁ་སང་ད་རེས་ཕྱི་ཚེས་31་ནས་དེ་རིང་བར་དུ་ཡང་འཕགས་པ་སཱ་ལུ་ལྗང་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོའི་ཨ་ནི་བཀའ་ཁྲིད་གནང་བ་དེ་ང་ཚོའི་ལྟ་སྤྱོད་སློབ་གཉེར་ཁང་འདི་གཙོར་གྱུར་པའི་ལ་དྭགས་ཀྱི་སེར་སྐྱ་མི་མང་ཚང་མ་ཡང་ཡིད་ཚིམ་པོ་ཅིག་དང་བདེན་པའི་རང་རྗེས་སུ་ཡི་རང་དང་བཞུགས་པའི་གནས་ཁྱད་པར་ཅན་དུ་གྱུར། སྤྱི་བཏང་ནས་ད་གསུང་ཆོས་རིགས་མང་པོ་ཡོད་རེད། མདོའི་ཁྲིད་ཡོད་རེད། རྒྱུད་ཀྱི་ཁྲིད་ཡོད་རེད། རྒྱ་འགྲེལ་ཁྲིད་ཡོད་རེད། བོད་འགྲེལ་ཡོད་རེད་དེ། ཡིན་ནའང་འདི་ཚང་མའི་ནང་ནས་ཡང་མདོའི་ཁྲིད་མཁན་དཔེ་མི་སྲིད་པའི་དཀོན་པོ། མདོའི་གི་བཤད་ཁྲིད་དཔེ་མི་སྲིད་པའི་དཀོན་པོ། སོང་ཙང་ཅིག་དངོས་གནས་ཁོ་རང་ཨ་ནི་ཅིག་སཱ་ལུ་ལྗང་པའི་མདོ་དེ་ཅིག་སངས་རྒྱས་ཀྱི་ཆོས་ཀྱི་རྣམ་གཞག་རྟེན་ཅིང་འབྲེལ་བར་འབྱུང་བའི་མདོ་བསམ་གྱིས་མི་ཁྱབ་པ་ཅིག་དང་། དཔེ་མི་སྲིད་པའི་གནད་ཆེན་པོ་ཅིག་དང་། དཔུང་ཆེན་པོ་ཅིག་ཡིན་པ་དེ་མི་མང་གིས་མཁྱེན་རྟོགས་བྱུང་བ་དང་། མི་མང་གིས་ཡང་ཞེ་པོ་ཅིག་ཤེས་རྟོགས་བྱུང་སོང་། ཁྱད་པར་དུ་ཡང་རིན་པོ་ཆེ་སྐུ་མདུན་གྱིས་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་སཱ་ལུ་ལྗང་པའི་མདོ་རང་ལ་ཡང་ཚིག་འགྲེལ་བསྐྱོན་བྱས། མི་མང་གི་ཐོག་ལ་ཡང་བཀའ་ཆོས་གནང་བ་འདི་དངོས་གནས་ཁོ་རང་ལ་དྭགས་ཀྱི་ལྗོངས་དུ་ཡང་སྔོན་མེད་ལེགས་བཤད་འདྲ་པོ་ཅིག་ངེད་ཀྱིས་ལ་དྭགས་ཀྱི་དགོན་པ་ཁག་མང་པོ་ཅིག་ལ་དྲིས་པ་ཡིན། ང་ཚོའི་རྙིང་མ་སྐྱེས་ཆེན་དམ་པ་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། སཱ་ལུ་ལྗང་པའི་མདོ་ལ་དྭགས་ལ་འཆད་ཁྲིད་གནང་བའི་ལོ་རྒྱུས་ཡོད་དམ་མེད་སྐད་ཆ་དྲིས་འདུག་ང་རང་གིས་མགོ་ཚོར་བྱས་པ་ཡིན་ན་མ་ཤེས་པ་ཡིན་ན་གང་ཤེས། མ་གཏོགས་ཚང་མས་ཀྱིས་ང་ཚོ་འདིའི་མདོ་འདི་ཚིག་རེ་ཙེ་རེ་ཙེ་དགོས་མྱོང་ཡོད་མ་གཏོགས་མདོ་ཆ་ཚང་གི་བཤད་ཁྲིད་ཅིག་ལ་དྭགས་ལ་ཡང་འཇུག་མྱོང་མེད་ལབ་ནས་དེ་འདྲའི་ལབ་མཁན་མང་པོ་བྱུང་། སོང་ཙང་ང་རང་གི་བསམ་པ་ལ་ཡང་འདིའི་མདོའི་ཁྲིད་འདི་དང་པོ་འདྲ་ཡིན་བསམ་སོང་། སོང་ཙང་སྤྱི་བཏང་ནས་མདོའི་ཁྲིད་འདི་ཁག་པོ་འདྲ་ཅིག་རེད། ཨ་ནི་གདན་ས་ཁག་ལ་ཡིན་ན་ཡང་ཅིག་རྒྱ་འགྲེལ་དང་བོད་འགྲེལ་ཁྲིད་པ་མ་གཏོགས་མདོ་ཁྲིད་པ་དཀོན་པོ་འདྲ་ཅིག་ཡོང་གི་འདུག་སོང་ཙང་རིན་པོ་ཆེ་སྐུ་མདུན་གྱིས་འདིའི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་འདི་གི་མདོའི་བཀའ་ཁྲིད་ཁ་ཐུག་གནང་བ་དེ་དངོས་གནས་ཁོ་རང་ཅིག་ང་ཚོ་གི་གསེར་ཡིག་ལ་ཡང་འཁོད་ཐུབ་ཡ་ཅིག་དང་། དངོས་གནས་དྲང་གནས་མི་མང་ཚོས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་འདི་མདོ་ནས་ཡང་ཁ་ཐུག་ཅིག་གསན་བསམ་བྱེད་ཀྱི་གོ་སྐབས་བྱུང་སོང་། འདི་རིན་པོ་ཆེ་སྐུ་མདུན་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དགུང་ལོ་མཐོན་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་རིན་པོ་ཆེ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཐད་ཀར་མདོའི་གི་ཁྲིད་གནང་ཡ་འདི་དཔེ་མི་སྲིད་པའི་ང་ཚོ་རྗེས་སུ་ཡི་རང་ཞུ་དགོས་ཞིག་དང་། བཀའ་དྲིན་ཆེན་པོ་ཞུ་དགོས་ཡ་ཅིག་ཡིན། ཨ་ནི་ལྷག་དོན་རྒྱལ་བ་རིན་པོ་ཆེ་སྐུ་མདུན་གྱིས་ང་དེ་གི་ང་རང་ཚོའི་གི་ཡ་བཀའ་དང་བསྟན་བཅོས་བཀའ་འགྱུར་བསྟན་འགྱུར་འདི་གི་དེ་ཡ་གཅིག་མཆོད་བཤམས་ནང་ལ་བསྒྲིགས་བཞག་པའི་ཕྱག་མཆོད་འབུལ་བྱེད་ས་ཞིག་དང་། ཨ་ནི་ཅིག་འདི་འདྲའི་གི་གནས་ཚུལ་གཅིག་པོ་མ་ཡིན་པ་འདི་ང་རང་ཚོའི་གི་ཡ་ཀློག་དེབ་རེད་ད། ཡང་ནས་ཡང་དུ་འདི་སྦྱང་དགོས་ད་གསུངས་པ་ནང་བཞིན་དེ་རིང་འདུག་སེ་མ་ཅིག་དངོས་གནས་ཁོ་རང་མདོ་ཁོ་རང་ཨ་ནི་བཀའ་ཡ་སངས་རྒྱས་ཀྱི་ཨ་ནི་ཁོ་རང་བཀའ་ཁོ་རང་ཁ་ཐུག་སྤྲོད་ན། དེ་ག་ནང་བཞིན་ད་ཉི་མ་གཉིས་གསུམ་གྱི་རྗེས་ལ་ཡ་ཨ་ནི་ཅིག་ད་བླ་མ་50་པའི་བཀའ་དྲིན་དུ་སོང་དུས་ད་ལན་རྟེན་འབྲེལ་ཡང་ཡག་པོ་ཞིག་བྱུང་སོང་། རྒྱལ་བ་རིན་པོ་ཆེ་བཀའ་དགོངས་ནང་བཞིན་བཀའ་བསྟན་བཅོས་ཆ་ཚང་ཅིག་གི་དགོངས་པ་ཆ་ཚང་ཅིག་འདི་ས་ཆ་ཆུང་ཆུང་འདི་ག་ལ་ཡ་འདི་ན་ཡ་དགོངས་པ་རིན་པོ་ཆེ་སྐུ་མདུན་གནང་འདི་དངོས་གནས་ཁོ་རང་ང་ཚོ་གི་མིག་དཔེར་གྱུར་སོང་། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་ནང་བཞིན་འོ་ད་བཀའ་བསྟན་བཅོས་འདི་གི་འདི་ཐོས་བསམ་བྱེད་ཡ་ཡིན་པ་ཞིག་ཡང་རིན་པོ་ཆེ་གི་གསུང་འདི་ལ་བརྟེན་ནས་ཡང་དཔོག་སོང་། བཀའ་བསྟན་བཅོས་འདི་གི་འདི་དངོས་གནས་ཁོ་རང་གཅིག་མཆོད་བཤམས་ལ་བསྒྲིགས་བཞག་ཡ་དང་ཕྱག་མཆོད་འབུལ་བྱས་བཞག་ཡ་གི་འདི་འདྲའི་གཅིག་པོ་མ་ཡིན་པ་ཐོས་བསམ་སྒོམ་གསུམ་བྱས་ཡོད་པ་འདི་རིན་པོ་ཆེ་གི་ཨ་ནི་གསུང་ཟབ་མོ་འདི་ལ་བརྟེན་ནས་ང་ཚོ་གི་མི་མང་སྟོང་ཕྲག་མང་པོ་ཞིག་འདི་འདུ་འཛོམས་བྱུང་སོང་། དེ་ག་ནང་བཞིན་དྲ་རྒྱ་གི་བརྒྱུད་ནས་ཡང་མི་སྟོང་ཕྲག་མང་པོ་ཅིག་ལ་ཡང་ཕན་ཡོད། དེ་ཚང་མ་ད་ཅིག་རིན་པོ་ཆེ་སྐུ་མདུན་གྱི་ཐུགས་ཀྱི་དགོངས་པ་ག་འདྲ་ཅིག་ཡོད་ན་ཡང་དེ་ཚང་མ་སྒྲུབ་ཐུབ་པ་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་དགོངས་པ་ག་འདྲ་ཅིག་ཡོད་ན་ཡང་འདི་ཚང་མ་སྒྲུབ་ཐུབ་ཡས་ཀྱི་ཨ་ནི་ངས་བདེ་གཤེགས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཚང་མ་ལ་ཡང་ཐུགས་སྨོན་སྐྱབས་འཇུག་ཡང་ཞུ་གི་ཡིན། ཨ་ནི་འདིའི་གསུང་ཆོས་འདིའི་རིང་ལ་ཡང་ད་ལན་འདུག་སེ་མ་སྤྱི་བཏང་ནས་ང་ཚོ་ཚོགས་པ་འདི་ཁོ་རང་ཡང་ཚོགས་པ་ཆུང་ཆུང་ཅིག་རེད། ལོ་དུས་ཀྱི་ཆ་ནས་ཚོགས་པ་དེ་ཁོ་རང་བཙུགས་རྗེས་ལོ་15་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེའི་ནང་ནས་ཀྱང་དགོན་པ་འདི་ད་ཅིག་བརྒྱབ་རྗེས་ལོ་5་ཙམ་མ་གཏོགས་དགོན་པ་འདི་བརྒྱབ་ནས་འགྲོ་གི་མི་འདུག་དེའི་རིང་ལ་ཡང་རིན་པོ་ཆེའི་གསུང་ཆོས་རབ་དང་རིམ་པ་མང་པོ་གནང་བྱུང་། དེ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། མ་འོངས་པ་ནས་ཡང་རིན་པོ་ཆེ་སྐུ་མདུན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་ཚེ་རབས་ནས་ཚེ་རབས་སུ་ཡོང་ཡ་གི་ཨ་ནི་སྨོན་ལམ་ཡང་ཞུ་གི་ཡིན། གསུང་ཆོས་འདིའི་རིང་ལ་ཡང་དངོས་གནས་ཁོ་རང་ད་ལྟ་རྩིས་ཁྲ་ནས་ཡོད་པ་ནང་བཞིན་ཨ་ནི་ལུང་པ་འདི་གི་ད་འགོ་པ་གཙོ་བོར་གྱུར་པའི་ས་ཕུ་པ་འགོ་པ་གཙོ་བོར་གྱུར་པའི་ཨ་ནི་ཡུལ་ལུང་པའི་གི་ད་ཅིག་ཡུལ་མི་ཚང་མ་ཡང་འཛོམས་བྱས་ཞོགས་ཀས་ནས་ཇ་བཟོ་ཡ་ལ་སོན་པའི་གི་གྲ་སྒྲིག་བྱེད་ཡ་ལ་སོགས་པ་ད་བར་དུ་ལོ་གཅིག་མ་རེད་ལོ་གཉིས་མ་རེད་ག་དུས་ཡིན་ན་ཡང་ཅིག་རོགས་པ་གནང་བསྡད་ཡ། འདི་ག་ནང་བཞིན་ཅིག་སེར་སྐྱ་མི་མང་མང་པོ་ཅིག་གིས་དེ་ལ་ཡང་མཉམ་རུབ་བྱས་ནས་སྦྱིན་བདག་གནང་ཡ་དེ་ཚོ་ང་ཚོས་ཀྱི་རྗེས་སུ་ཡི་རང་ཞུ་ཡ་ཅིག་དང་ཐུགས་རྗེ་ཆེ་སྙིང་ཐག་པ་ནས་ཞུ་གི་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། སྤྱི་བཏང་ནས་ད་ཚོགས་པ་དེ་ཡང་ཆུང་ཆུང་རེད། ཨ་ནི་འགྲོ་གྲོན་གྱི་ཆ་ནས་རེད། གྲ་སྒྲིག་གི་ཆ་ནས་རེད། ང་ཚོ་དགོན་པ་གཞན་དག་ནང་བཞིན་དགོན་ཆེན་དེ་ཚོ་ནང་བཞིན་ཅིག་ཡོང་ཡ་མི་འདུག་སྟེ་གང་ཐུབ་ཐུབ་དེ་ང་ཚོ་གི་ཚོགས་པའི་གི་ངོས་ནས་གྲ་སྒྲིག་ཞུས་ཡོད། འདི་ལ་ཡ་ཆད་པ་དང་ལྷག་པ་དང་མ་འགྲིག་པ་དང་ནོར་བ་དང་འཁྲུལ་བ་སོང་ཡོད་ན་ཚང་མ་ལ་ཡ་ཨ་ནི་བླ་མ་རིན་པོ་ཆེ་གཙོ་བོར་གྱུར་པའི་འོ་ད་ཅིག་གསུང་ཆོས་ལ་ཕེབས་མཁན་གྱི་སྐྱ་སེར་མི་མང་ཚང་མས་ཀྱི་དགོངས་སེལ་གནང་རོགས་གནང་ཞུས་ནས་འོ་དེ་སྐྱབས་འཇུག་ཞུ་འདོད་བྱུང་སོང་། མཐའ་དོན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་སྐུ་ཚེ་ཡུན་རིང་པོ་བརྟན་པ་དང་བོད་ཀྱི་བདེན་མཐའ་གསལ་བ་དང་ལ་དྭགས་རང་གི་ད་ཐོབ་པའི་ཐོབ་ཐང་གི་ཐོག་ལ་ཡང་རྩོད་གཞི་མང་པོ་ཅིག་ཡོད། འདི་ཚང་མ་ཡང་ཨ་ནི་ཉེ་བར་ཞི་ཡས་ཀྱི་ཆེད་དུ་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡིན། ཡིན་ལ་དྭགས་སྐད་ཐོག་ལ་ངས་སྟེང་པོ་ནས་ཞུས་དང་ཐུགས་རྗེ་ཆེ། རབ་འབྱམས་རྒྱལ་བའི་ས་ཚོགས་མ་ལུས་པ། གང་དུ་གཞལ་ཡང་བྱ་བའི་རྒྱུད་དང་། སྲིད་ཞིའི་དགེ་ལེགས་ཀུན་སྤྱོད་ཡིད་བཞིན་ནོར། དངོས་བརྒྱུད་ཕྱིན་ཅི་ལོག་མེད་ཚུལ་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་གཟིགས་རྒྱུད་དང་མཉམ་བཞག་པའི། དུས་བྲལ་བདེ་ཆེན་ཡེ་ཤེས་འགྱུར་མེད། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཞབས་པད་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ལེགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། རྣ་བ་ལ་ཡན་ལག་རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལ་གང་གིས་ཉེར་འགྲོ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནུས་པ། ཟག་མེད་མི་གཡོ་ཀུན་བཟང་དགྱེས་པའི། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་ཏེ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་སྒྲོ་སྐུར་གཞོམ་ལ་ཆེས་དཔའ་བའི། བདེ་སྟོང་མངོན་སུམ་མཇལ་བའི་ཡེ་ཤེས། རྣམ་ཐར་རྡོ་རྗེའི་གྲོང་ལ་མི་ཕྱེད་པའི། རི་ཁྲོད་སྤངས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁྱད་ཆོས་བཞི་དང་གནས་ཡུལ་བདུན་ལྡན་དུ། བདེ་སྡུག་ཉམས་བརྒྱར་རོལ་བའི་མཛད་སྤྱོད། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་སེམས་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མདོ། མི་མཐུན་ཧྲག་པའི་གདོང་དུ་ཉེ། བསྟན་དང་དེ་འཛིན་སྐྱོང་བའི་ཐུགས་བརྩེ་ཞིང་། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་ལུང་པའི་སྐྱབས་ཀྱི་ཚོགས་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་ན། མི་ཟད་དགྱེས་པའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར། གཞོམ་གཞིག་གཡོ་བྲལ་རྡོ་རྗེའི་སྙིང་པོ་འདི། བསྐལ་པ་རྒྱ་མཚོའི་ཡུམ་མི་དང་ལྡན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་སྙིང་སྟོབས་དྲག་པོར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་རྒྱན་པོ་འདི། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་ལྟར་རྫོགས་ལྡན་སྐལ་བཟང་རྣམས་ཀྱི་མགོན། ལོ་ཤས་ངལ་གསོ་ཆེད་དུ་བདག་འགྲོ་ཞིང་། ཐུབ་བསྟན་ཕྱོགས་མཐའ་ཀུན་ཏུ་རྒྱལ་སྲས་སྲས་ཀྱི་བཙུན་མོ་རྒྱན་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཕྱོགས་བཅུའི་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུས། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། དཔག་ཡས་སྙིང་རྗེ་རླབས་ཆེན་འཕྱུར་བ་ཡི། རང་གཞན་དོན་གཉིས་འགྲུབ་པའི་ས་གཞི། འདྲེན་པ་འགྲོ་བའི་ཉི་མ་གང་དེ་ཡི། དགེ་ལེགས་རྒྱ་མཚོ་འདི་རྗེས་སུ་བཞེས། ཚེ་འོད་དཔག་མེད་ཡིད་བཞིན་འཁོར་ལོའི་མགོན། རྣམ་པར་རྒྱལ་མ་ཚེ་ཡི་མཆོག་སྩོལ། འཆི་མེད་རིག་པ་འཛིན་པའི་ལྷ་ཚོགས་ཀྱིས། དེང་འདིར་མི་ཤིགས་ཚེ་ཡི་ཤེས་པ། བློ་གྲོས་བཟང་པོས་ལུགས་གཉིས་ཕ་མཐར་སོན། ཚོགས་ཞིང་བྱོན་པའི་བསྟན་འཛིན་དཔལ་དུ། བཤེས་གཉེན་ཞབས་སོར་རྟག་ངུར་བརྟན་བཞུགས་ཤིང་། ཆོས་ཀྱི་རྒྱལ་མཚན་ཞབས་པད་བརྟན་པ། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་མདོར། སྔོན་གྱི་སྨོན་ལམ་དུས་སུ་སྨིན་པ། གོང་དུ་འཕེལ་ལ་མདུན་ནས་འདུད་པའི། མཚུངས་མེད་དཔལ་ལྡན་བླ་མར་ཞབས་བརྟན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། ལྷག་བསམ་རྣམ་པར་དག་པའི་བདེན་སྟོབས། རྣམ་དག་མོས་པའི་དོན་མྱུར་འགྲུབ་ཤོག། གངས་རི་དྲག་པོ་བཀོད་པའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ས་གཞི་མུ་གེས་བཅོམ་ཞིང་མེ་ཏོག་ཕྲེང་བ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མཎྜལ་འབུལ་བ་ཉིད། འགྲོ་ཀུན་རྣམ་དག་ཞིང་ལ་འབྱོན་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། གམ་ནི་ཡམ་པ་ཡ་མི། ཨོ་ད་འདུག་སེ་བྱས་ནས་ས་ལུ་བྱམས་པའི་མདོའི་སྔོན་གྱི་བརྗོད་བྱ་ཀ་མ་ལ་ཤཱི་ལའི་དཀའ་འགྲེལ་ནང་ལ་ཡོད་པ་གཙོ་བོར་བཟུང་ནས་ས་བཅད་མ་སྟོང་ཙམ་ཅིག་རྩལ་བཤད་ཀྱི་ཚུལ་དུ་ཞུས་ཟིན་པ་བྱས། ད་དེ་སྤྱིར་བཏང་སངས་རྒྱས་ཀྱི་གསུང་འདི་ཡ་འགྲེལ་བརྗོད་བྱས་གོ་བ་བྱུང་བ་སྐལ་བཟང་པོ་རེད་དེ། ཡིན་ནའི་གཞུང་འདི་ཚིག་དྲག་པོ་དང་། དགོངས་པ་ཅན་གྱི་མདོ་ཡིན་ཙང་མང་པོ་ཅིག་གིས་དགོངས་གཞི་དགོས་པ་ལ་ལྟོས་ནས་འགྲེལ་པ་རྒྱག་དགོས་ཡིན་དུས་སྐབས་ལ། ལས་དང་པོ་བ་ཚོས་ལམ་སང་ ཉམས་ལེན་ལ་སྦྱར་ཡ་ཏོག་ཙམ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་གཞུང་ཆེན་པོ་ཟེར་མཁན་ཡིན་ན་ཕྲན་བུ་དྲག་ཡོད་རེད་དེ། དེ་ཁ་སང་གཞུང་འདི་ལྷག་པར་དུ་ལས་དང་པོ་བ་གཞུང་ཆེན་མོ་ལ་ཐུགས་རྒྱུས་མེད་མཁན་ཚོ་ལ་ཡ་དགེ་བ་ཚོ་ཐུགས་ཕན་གསོས་ཀྱི་ཡོད་འགྲོ་ང་རང་དོགས་པ་རེ་བྱུང་། དེ་ཡིན་ཙང་ད་ཉམས་སུ་ལེན་པའི་རིམ་པ་ལ་སྦྱར་ཚུལ་མདོར་བསྡུས་ཤིག་ཞུས་པ་ཡིན་ན། སྤྱིར་རྟེན་འབྲེལ་ཡན་ལག་12་ལ་བརྟེན་ནས་འཁོར་བར་འཁོར་བའི་རིམ་པ་དང་། དེ་ལ་བརྟེན་ནས་འཁོར་བ་དང་ངན་སོང་ལ་སྐྱོ་བ་སྐྱེ་ཡ། དེ་ལ་བརྟེན་ནས་གཞན་འཁོར་བ་ལ་འཁོར་བའི་སྐྱེ་བོ་ལ་ཡ་སྙིང་རྗེ་སྒོམ་ཡ། ད་གིན་ངས་ཕུལ་བྱུང་བའི་རྣམ་ཐར་ཞུས་པ་ནང་བཞིན་དེ་ཚོའི་ཐོག་ནས་ཉམས་སུ་ལེན་ཡ་ད་བདེ་པོ་ཡོད་རེད་བསམ་འདུག་ད་དེ་དང་ཆབས་ཅིག་ཏུ་གཉིས་པ་འདུ་བྱེད་ཀྱི་ལས་ཀྱི་སྒོ་རབ་རྒྱབ་ཡ་ལ་ཡ། དང་པོ་མ་རིག་པ་ལ་ཁ་གཏད་རབ་བཅག་ཡ་དེ་མེད་དུ་མི་རུང་བ་རེད། མ་རིག་པ་ལ་ཁ་གཏད་བཅག་པ་ལ་ཡ། མ་རིག་པ་དེའི་གནས་སྟངས་དེ་ཤེས་དགོས་རེད། མ་རིག་པ་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད། ད་གྲུབ་མཐའ་འོག་མ་ཚོས་སྐད་ཆ་མ་གོ་བ་བྱས། ཐལ་འགྱུར་བ་རྐྱང་པས་ཁྱེད་ཀྱི་སྐད་ཆ་བྱེད་དུས་སྐབས་ལ་ཡ། ཆོས་དང་གང་ཟག་ལ་བདག་ཏུ་འཛིན་པའི་བློ་དེ་ལ་ཡ། མ་རིག་པ་ཟེར་བ་རེད། ད་བདག་ཏུ་འཛིན་ཚུལ་དེ་ལ་ཡང་ཐ་སྙད་མང་པོ་ཅིག་ཡོད་རེད། རང་གི་ངོ་བོས་གྲུབ་པ་དང་། རང་བཞིན་གྱིས་གྲུབ་པ་དང་། རང་དབང་དུ་གྲུབ་པ་དང་། གཞན་ལ་རག་མ་ལས་པ། བདེན་པར་གྲུབ་པ། དེ་ཁོ་ན་ཉིད་དུ་གྲུབ་པ་ཟེར་ཡ་ལ་སོགས་པ། དེ་རྗེས་དེ་གྲུབ་མཐའ་འོག་མའི་སྐབས་སུ། ཐ་དད་པ་གོ་ཚུལ་མི་འདྲ་བ་སྣ་ཚོགས་ཅིག་རེད། ཐལ་འགྱུར་བའི་ལུགས་ལ་ཡ། དེ་ཚོ་ཚང་མ་ལོ་གཅིག་གྱུར་རེད། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཟེར་ཡ་དེ་ཚོ་ཚང་མ་ལོ། བདེན་པར་གྲུབ་པ་ཟེར་ཡ་ཚོ་གང་ལོ། དོན་གཅིག་མིང་གི་རྣམ་གྲངས་རབ་ཅིག་རེད། ད་དེ་འདྲའི་གྲུབ་པ་གཅིག་གིས་མ་རིག་པས་འཛིན་གྱི་ཡོད་པ་ཡིན་ཙང་། མ་རིག་པ་དེ་ལ་ཡ་ཁ་གཏད་བཅག་ཡ་དེ། ཨ་ལས་སྔོན་ལ་མ་རིག་པ་ཁོ་རང་གི་ད་ལྟ་ངས་གོང་དུ་ཞུས་པའི་གྲུབ་ཚུལ་དེ་ཚོ་ད་གཞུང་ལ་མ་སྦྱངས་པ་ཡིན་ན། གཞུང་ལ་མ་སྦྱངས་པ་ཡིན་ན་ག་རེ་ཟེར་དགོས་རེད་ད། ཞེ་དྲག་ཅིག་གོ་བ་ཟིག་ལེན་གྱི་ཡོད་རྒྱུ་མ་རེད་དེ། གང་ལྟར། རྟེན་འབྲེལ་གྱི་རྣམ་གཞག་དེ་ཕན་ཚུན་ལྟོས་པ་དང་ཕན་ཚུན་བརྟེན་པ་དང་ཕན་ཚུན་འབྲེལ་བ་དེ་འདྲས་གསུང་གི་ཡོད་རེད། བདག་འཛིན་གྱིས་ལྟོས་པ་དང་བརྟེན་པ་དང་འབྲེལ་བ་ལ་སོགས་པའི་རྣམ་གཞག་གང་ཡང་མེད་པ། བདག་དང་བདག་གི་བ་ག་རེ་ཡིན་ན་ཡང་ཁོ་རང་རང་གི་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་ཅིག་སྣང་གི་ཡོད་རེད། འཛིན་གྱི་ཡོད་རེད། བྱས་ཙང་དེ་ང་ཚོ་ནམ་རྒྱུན་རང་གི་བློ་ལ་དཔྱད་པ་མ་བྱས་མཁན་དེ་ཚོའི་སྣང་མེད་ར་ཅིག་རེད། བདག་ཏུ་འཛིན་གྱི་ཡོད་བསམ་པ་དང་བདག་ཏུ་འཛིན་གྱི་འདུག་བསམ་པ། བདག་ཏུ་འཛིན་གྱི་ཡོད་བསམ་དྲན་གྱི་ཡོད་མ་རེད་ལ། བདག་ཏུ་འཛིན་གྱི་འདུག་བསམ་རང་གི་བློ་ལ་བལྟས་པའི་སྐབས་ལ་དེ་སྣང་བ་དེ་ཡོད་མ་རེད། བཀག་ཡོད་མ་རེད། ཐ་སྙད་ཚད་མའི་ངོ་བོར་གྱུར་པའི་བློ་ཁོ་རང་བདག་འཛིན་ལྷན་སྐྱེས་རེད། བདག་འཛིན་ལྷན་སྐྱེས་ཀྱིས་ཐ་སྙད་ཚད་མའི་ངོ་བོ་ཡང་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་འཛིན་སྟངས་དེ་ལ་ཡང་ལྟ་ཡག་གི་དོ་སྣང་ར་བོ་ཡོང་གི་ཡོད་མ་རེད། དེ་ཡིན་ཙང་དགག་བྱ་ངོས་འཛིན་ཟེར་ཡ་དེ་གཞུང་ཆེན་མོ་ལྟ་མཁན་ཚོས་ད་ སྐད་གྲགས་ཆེན་པོ་ཞིག་ནས་བཤད་ཡ་ཅིག་རེད། བྱེད་སྟངས། བདེན་འཛིན་བཀག་དགོས་རེད། ཐོག་མ་མ་རིག་པ་བཀག་དགོས་རེད་ཟེར་དུས་སྐབས་ལ། མ་རིག་པའི་བློ་ཁོ་རང་དགག་བྱ་ཡིན་པའི་བཟོ་འདྲ་ཅིག་དེ་བསམ་བློ་འཁོར་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། ཉེན་ཁ་ཞེ་དྲག་ཡོད་རེད་དེ་བསམ་བློ་འཁོར་གི་རེད། བདག་འཛིན་དེ་དགག་བྱ་དེ་རེད། རེད་དེ་ཡིན་ན་དེ་རིགས་པའི་དགག་བྱ་མ་རེད། ལམ་གྱི་དགག་བྱ་རེད། བདག་འཛིན་དེ་ལམ་ལ་བརྟེན་ནས་འགོག་དགོས་ཡ་ཅིག་རེད་མ་གཏོགས་རིགས་པ་ལ་བརྟེན་ནས་འགོག་ཡ་ཅིག་ཡོད་མ་རེད། རིགས་པའི་དགག་བྱ་དེ་ངེས་པར་དུ་མེད་པ་ཅིག་དགོས་པ་རེད། གཞི་མ་གྲུབ་པ་ཅིག་དགོས་པ་རེད། བྱས་ཙང་དེ་གཞི་མ་གྲུབ་པའི་དངོས་པོ་དེ་ག་རེ་རེད་ཟེར་ན། བདག་འཛིན་ལྷན་སྐྱེས་ཀྱིས་རང་གི་ཕུང་པོའི་སྟེང་དུ་འདི་ང་ཡིན་བསམ་པའི་གང་ལ་ཡང་ལྟོས་པ་དང་གང་ལ་ཡང་མ་བརྟེན་པའི་གང་ལ་ཡང་རག་མ་ལས་པའི་ང་ཟེར་ཡ་ཅིག་དང་བདག་ཟེར་ཡ་ཅིག་སྣང་གི་ཡོད་རེད། འཛིན་གྱི་ཡོད་རེད། ཞེན་གྱི་ཡོད་རེད། ད་དེ་སྣང་ཚུལ་དང་འཛིན་ཚུལ་དང་ཞེན་ཚུལ་དེ་ངོ་ཤེས་པ་བྱས་ནས། དེ་འདྲ་བའི་ཞེན་ཚུལ་གྱི་ངོ་བོར་གྱུར་པའི་བདག་དེ་ངོས་ཟིན་དགོས་རེད། མི་གཅིག་གིས་ཚིག་རྩུབ་པོ་རབ་ཅིག་ལབ་སོང་ན། ཡང་མིན་ན་བསྟོད་ར་རབ་ཅིག་བཏང་སོང་ན། ང་ལ་ཅིག་ལབ་སོང་སྙམ་པའི་ངར་འཛིན་དེ་ཤུགས་ཆེན་པོ་ཅིག་ལྷག་པར་དུ་མི་གཅིག་གིས་ཚིག་རྩུབ་རབ་ཅིག་ལབ་པ་ཡིན་ན། ཁོང་ཁྲོ་ཆེན་པོ་ཟ་བའི་སྐབས་ལ་ཡང་། བདག་ལ་གཏད་པའི་བློ་དེ་གིས་བདག་གི་འཛིན་ཚུལ་ཤུགས་ཆེན་པོ། གང་ལ་ཡང་མ་ལྟོས་པ་གང་ལ་ཡང་ལྟོས་པ་མེད་པ་ཅིག་འཛིན་སྟངས་ཅིག་ཡོད་རེད་པ། འོ་དེ་དེ་ངོ་ཤེས་པ་ཡིན་ན། དགག་བྱ་དེ་ཡག་པོ་བྱས་ནས་ངོས་ཟིན་པ་ཡིན་ན། དེ་ནས་དེ་འགོག་པའི་ཐབས་ལ་ཡང་རིགས་པའི་རྣམ་གྲངས་མང་པོ་ཡོད་རེད། ད་ལྟ་སྐབས་སུ་བབ་པ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ། རྒྱུ་ལ་མ་བརྟེན་པ་རྐྱེན་ལ་མ་བརྟེན་པ། དངོས་པོ་གཞན་ལ་མ་ལྟོས་པ་གང་ཡང་མེད་པ་ཅིག་ད་གང་ལྟར། བདག་གི་འཛིན་ཚུལ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། གཞུང་གི་ནང་ལ་བཤད་སྟངས་མི་འདྲ་བ་མང་པོ་རེད་དེ། རྗེ་རིན་པོ་ཆེས་ཡང་ཡང་ལུང་དྲངས་ཡ་དེ་བཞི་བརྒྱ་པའི་འགྲེལ་པའི་དེ་ཚིག་དེ་རེད། དེ་ལ་བདག་ཅེས་བྱ་བ་ནི། དངོས་པོ་རྣམས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་གཞན་ལ་རག་མ་ལས་པ། དངོས་པོ་གང་དང་གང་ཡིན་ན་ཡང་གཞན་སུ་ལ་ཡང་རག་མ་ལས་པ། རག་མ་ལས་པ་ཟེར་ཡ་དེ་མ་ལྟོས་པ། མ་བརྟེན་པ། མ་འཕྲད་པ། དེ་འདྲ་ཅིག་ལ་ཡང་རག་མ་ལས་པ་ཟེར་གྱི་ཡོད་རེད། དེ་འདྲ་བའི་དངོས་པོའི་རང་བཞིན་ཅིག་ལ་ཡང་། མཐོང་བ་དེ་ལས་ད་དེ་ཟེར་གྱི་ཡོད་རེད། ད་འདི་ནང་གཙོ་བོ་ར་བ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། གཞན་ལ་རག་མ་ལས་པ་ཟེར་ཡ་དེ་རྒྱུ་རྐྱེན་ལ་རག་མ་ལས་པ་ཙམ་མ་ཡིན་གསུངས་རེད། ཡུལ་ཅན་ཐ་སྙད་པའི་ཤེས་པ་ལ་གཞན་ཞེས་བྱ་སྟེ། དེའི་དབང་གིས་བཞག་པ་མེད་པ་ལ་གཞན་ལ་རག་མ་ལས་པ་ཞེས་བྱའོ། རྒྱུ་རྐྱེན་ལ་རག་མ་ལས་པ་འདུས་མ་བྱས་ཆོས་མང་པོ་ཡོད་རེད། ད་འདི་དབུ་མ་པས་རག་མ་ལས་ཞེས་པའི་གཞན་དེ་གཞན་ལ་རག་མ་ལས་པ་ཞེས་པའི་གཞན་དེ་ག་པར་གོ་དགོས་པ་རེད་ཟེར་ན། ཡུལ་ཅན་ཐ་སྙད་ཀྱི་ཤེས་པ་དེ་ལ། འདི་བུམ་པ་རེད། འདི་ཀ་བ་རེད། འདི་སྣམ་བུ་རེད། འདི་རི་འདི་རེད་ཟེར་ནས་ཐ་སྙད་བཏགས་མཁན་གྱི་འདོགས་བྱེད་ཀྱི་ཤེས་པ་དེ་ལ་གོ་དགོས་པ་རེད། གཞན་ཟེར་ཡ་དེ། བྱས་ཙང་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་འདྲ་བའི་རག་མ་ལས་པར་རང་དབང་གི་ཚུལ་དུ་གྲུབ་པའི་དངོས་པོ་ཅིག་ལ་ཡ་ད་དགག་བྱའི་དོན་ཟེར་བ་རེད། དེ་འདྲ་བའི་དགག་བྱའི་དོན་དེ་བློ་ཡི་ངོ་ལ་གསལ་པོ་ཅིག་འཆར་ཡིན་ན། དགག་བྱ་ངོས་ཟིན་པ་རེད། དགག་བྱ་ངོས་ཟིན་པ་ཙམ་གྱིས་ཡང་མ་རིག་པ་ལ་ཡང་མགོ་ལྕོག་ཆེན་པོ་ཐེབས་ཐུབ་པ་རེད། གང་ཡིན་ཟེར་ན། དགག་བྱ་ངོས་ཟིན་སོང་ན། དེ་ཡོད་མེད་དེ་ལམ་སང་བློ་ལ་ཐེ་ཚོམ་ཅིག་ཡོང་གི་རེད་མ་གཏོགས། ད་འདི་ཡོད་ཤག་ཤག་རེད་བསམ་པའི་འཛིན་སྟངས་དེ་བསྡད་ཐུབ་ཀྱི་མ་རེད། བྱས་ཙང་ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་སྲིད་པ་རིལ་པོར་བྱེད་པར་འགྱུར་གསུངས་པ་དེ། ཕོ་ཤོག་བྱས་ནས་གསུངས་པ་དེ་འདྲ་མ་རེད། དེ་དངོས་ཡོད་གནས་སྟངས་རེད། བྱས་ཙང་དགག་བྱ་ངོས་འཛིན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགག་བྱ་ངོས་ཟིན་པའི་རྗེས་ལ་ཡ། བདག་དང་བདག་གི་བའི་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ལྟོས་ནས་གྲུབ་པ་ཟེར་ཡ་དེ། ད་སཱ་ལུ་ལྗང་པའི་མདོའི་ནང་ལ་རྒྱུ་ལ་བརྟེན་ཚུལ་དང་རྐྱེན་ལ་བརྟེན་ཚུལ་མང་པོ་བཤད་ཚར་བ་ཡིན། གསུངས་ཚར་བ་ཡིན་ཙང་དེ་དག་ཡག་པོ་བྱས་ཕྱིན་གྱི་རེད། དེ་ལས་གཞན་པ་རྒྱུ་དང་རྐྱེན་གྱི་འབྲས་བུ་མ་ཡིན་པ་འདུས་མ་བྱས་ཀྱི་ཆོས་དང་། རྒྱུ་འབྲས་མ་ཡིན་པ་ཡིན་ན་ཡང་ཕན་ཚུན་ལྟོས་པའི་ཚུལ་རྣམ་གྲངས་ཁ་ཤས་ཅིག་ཡོད་པ་དེ་མཁྱེན་དགོས་ཡ་ཅིག་རེད། དཔེར་ན་སྦྱིན་པ་པོ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཡང་། བྱེད་པ་པོ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཡང་། ལས་དང་བྱ་བ་དང་བྱེད་པ་པོ་གསུམ་པོ་དེ་ཕན་ཚུན་ལྟོས་ནས་གྲུབ་པ་རེད་མ་གཏོགས། བྱེད་པོ་ལས་ལ་བརྟེན་བྱས་ཤིང་། ལས་ཀྱང་བྱེད་པ་པོ་ཉིད་ལ། བརྟེན་ནས་འབྱུང་བ་མ་གཏོགས་པ། གྲུབ་པའི་རྒྱུ་ནི་མ་མཐོང་ངོ་། བྱ་བྱེད་ལས་གསུམ་རྣམ་གཞག་ལྟ་བུ་ཡིན་ནའི་གཅིག་གིས་གཅིག་ལ་ལྟོས་དགོས་པ་ཅིག་རེད། ད་བྱ་བྱེད་ལས་གསུམ་མ་ཡིན་པ། དངོས་པོ་རྣམ་པ་ཐམས་ཅད་དུ་འབྲེལ་བ་མེད་པའི་ཐ་དད་པ་དེ་འདྲ་ཡང་ལྟོས་དགོས་མི་འདུག་བསམ་པ་དྲན་ཡོད་རེད་བ། དེ་ཚོ་ཡང་མདོ་གི་ཐོག་མ་གསུངས་པ་ནང་བཞིན། འདི་ཡོད་པས་ན་འདི་འབྱུང་དཔེར་གསུངས་པ་ནང་བཞིན། རིང་པོ་ཡོད་པས་ཐུང་ངུ་བཞིན། འདི་སྐྱེས་པས་ན་འདི་སྐྱེ་བའི། མར་མེ་འབྱུང་བ་ཡོད་བཞིན་ནོ། རིང་པོ་ལ་ལྟོས་ཏེ་ཐུང་ངུ་བཞག་པ་མ་གཏོགས་རིང་པོ་མེད་པ་ཡིན་ན་ཐུང་ངུ་ཡོད་མ་རེད་བ། འདི་ཡོད་པས་ན་འདི་འབྱུང་ཟེར་ཡ་དེ། རིང་པོ་དང་ཐུང་ངུ་གཉིས་པོ་དེ་རྒྱུ་དང་འབྲས་བུའི་འབྲེལ་བ་ཡོད་མ་རེད། ལས་དང་བྱེད་པ་པོ་ལྟ་བུའི་བྱ་བྱེད་ལས་གསུམ་གྱི་འབྲེལ་བ་ཡོད་མ་རེད། རྣམ་པ་ཐམས་ཅད་དུ་འབྲེལ་མེད་དོན་གཞན་གྱི་ཐ་དད་པ་ཅིག་རེད་བ། འབྲེལ་མེད་དོན་གཞན་གྱི་ཐ་དད་པ་ཅིག་ཡིན་པ་ཡིན་ན་ཡང་། ཡང་ཁོས་རང་གི་ངོ་བོ་གྲུབ་ཡ་ལ་ཡ། རང་གི་ངོ་བོ་འཇོག་པ་ལ་ཡ། འདོགས་བྱེད་ཀྱི་བློས་རང་གི་ངོ་བོ་བཏགས་པ་ལ་ཡ། གཅིག་གིས་གཅིག་ལ་ལྟོས་དགོས་ཡ་དེ་གསལ་པོ་ཆགས་ཀྱི་འདུག་ཨང་། དེ་འདྲ་ཡིན་ཙང་དེ་ལྟ་བུའི་རྟོག་དཔྱོད་ལ་བརྟེན་ནས་ལྟོས་པའི་ཚུལ་དང་། མ་ལྟོས་པར་རང་དབང་དུ་གྲུབ་པ་མེད་པ། གལ་སྲིད་རང་དབང་དུ་གྲུབ་པ་ཡོད་པ་ཡིན་ན། གང་ལ་ཡང་མ་ལྟོས་པར་རང་དབང་དུ་གྲུབ་པ་ཡོད་པ་ཡིན་ན། ཡོད་པ་དེ་ད་དོན་དམ་དུ་ཡོད་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་དེ་བཏགས་དོན་བཙལ་བའི་ཚེ་ན་རྙེད་དགོས་ཀྱི་ཡོད་རེད། སྤྱིར་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པ་དེ་ཐ་སྙད་པའི་ཆོས་ཡང་དག་རེད། དེ་ཡིན་ནའི་གལ་སྲིད་དེ་དོན་དམ་དུ་ཡོད་པ་ཡིན་ན་བཏགས་དོན་བཙལ་བའི་ཚེ་ན་རྙེད་དགོས་ཡོད་པ་ཡིན་ཙང་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པ་དེ་ད་དེ་དོན་ལ་མ་གྲུབ་པའི་དངོས་པོ་དེ་རེད། དེ་ཡིན་ཙང་ད་དེ་ལས་འདས་ནས། དོན་དམ་དུ་མ་གྲུབ་པ་དང་། དོན་དམ་དུ་གྲུབ་པ་དེ་བཙལ་བའི་ཚུལ་ལ་མ་རྙེད་པ་དང་། གྲུབ་པ་ཡིན་ན་ལྟོས་མེད་དུ་གྲུབ་དགོས་པ་ཅིག་ཡིན་པ་ཡིན་ན་ཡང་དེ་མ་གྲུབ་པ་དེ་གསལ་པོ་མཐོང་བའི་རྗེས་ལ་ཡང་། ཐ་སྙད་པའི་བྱ་བྱེད་འཐད་པའི་རྣམ་གཞག་དེ། གདགས་གཞི་དང་འདོགས་བྱེད་ཀྱིས་ག་འདྲས་བྱས་ནས་ཐ་སྙད་ཚད་མར་བཞག་ཐུབ་ཀྱི་རེད། དེ་ཡི་དཀའ་ངལ་གཉིས་པ་རེད་པ་དེ་རེད། ཐ་སྙད་ཚད་མར་འཇོག་ཚུལ་དེ་ཀུན་རྫོབ་པའི་བློ་ཡི་ངོར། ད་ལས་དང་པོ་བ་ལ་ཞེ་དྲག་རགས་པ་རུ་བཤད་པ་ཡིན་ན། བློ་ཀུན་རྫོབ་པ་ཞེས་པ་དེ། སྒྲིབ་པ་དང་བཅས་པའམ་འཁྲུལ་པ་དང་བཅས་པའི་གནས་ལུགས་ཇི་ལྟ་བ་བཞིན་དུ་མཐོང་བ་མ་ཡིན་ཀྱང་ཐ་སྙད་པའི་དངོས་པོ་ཙམ་མཐོང་བའི་བློ་ལ་ཡང་བཞག་གི་ཡོད་དུས་སྐབས་ལ་དེ་འདྲ་བའི་བློའི་ངོར་བདེན་པ་དེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་གནོད་པ་ཅིག་བྱུང་ན་འགྲིག་གི་ཡོད་རེད་མ་གཏོགས་དོན་དམ་དཔྱོད་བྱེད་ཀྱི་རིགས་པས་རྙེད་དགོས་ཡ་ཅིག་ཡོད་མ་རེད། དོན་དམ་དཔྱོད་བྱེད་རིགས་པས་མ་རྙེད་ན་འགྲིག་པ་ཅིག་དེ་ལྟ་བུ་ཡོད་པ་ཅིག་དེ་ལ་བརྟེན་ནས་ཐ་སྙད་ཀྱི་རྟེན་འབྲེལ་ཐམས་ཅད་བཞག་ཐུབ་པ་བྱུང་བ་ཡིན་ན། དེ་རྣམས་དང་པོ་མ་རིག་པ་ལ་ཡང་ཀླན་ཀ་རེ་བ་སྤྲད་ཀྱི་ཡིན་ནའི་སྤྲད་ཐུབ་ཡག་གི་གོ་སྐབས་ཅིག་ཡོད་པ་ཅིག་རེད། བྱས་ཙང་རྒྱུན་དུ་ངའོ་སྙམ་པའི་ངར་འཛིན་དང་། ང་ཡིའོ་སྙམ་པའི་ང་ཡི་བར་འཛིན་པའི་བློ་དེ་སྐྱེས་པའི་སྐབས་ལ་ཡང་། དེའི་འཛིན་སྟངས་ཀྱི་ཕྱོགས་ལ་བྱ་བ་བྱ་ར་བྱེད་ཡ་དང་། དེ་དངོས་གནས་རེད་འདུག་རེད་མི་འདུག་ལྟ་ཡ་དེ། ད་དངོས་གནས་དེ་ཁོ་ན་ལ་ཉིད་ལ་དཔྱོད་པའི་བློའི་འགོ་འཛུགས་རབ་ཅིག་རེད། སྣང་བ་དེ་འདྲའི་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ། ཐ་སྙད་ཀྱི་གནས་སྐབས་སུ་རྟེན་ཅིང་འབྲེལ་བར་འབྱུང་བ་བསླུ་བ་མེད་པ་དེ། གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། བསླུ་བ་མེད་པའི་བསླུ་བ་མི་འབྱུང་བའི་རྒྱུ་ཆ་ར་བ་ག་རེ་རེད་ཟེར་ན། རང་གི་ངོ་བོས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། རང་གི་མཚན་ཉིད་ཀྱིས་མ་གྲུབ་པ། མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་ཡིན་ཙང་། སྣང་བ་རྟེན་འབྲེལ་བསླུ་བ་མེད་པ་བྱ་དགོས་པ་རེད། མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་ཡིན་ཙང་། མིང་གིས་གང་བཏགས་བཏགས་རེད། རྟོག་པས་གང་བཞག་བཞག་རེད་སྙམ་པ་ལ་བརྟེན་ནས་གྲུབ་མཐའ་གཞན་པ་དེ་ཚོས་ཐ་སྙད་ཀྱི་རྟེན་འབྱུང་བསླུ་བ་མེད་པ་དེ་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་མེད་པ་ཡིན་ན་འཇོག་མ་ཤེས་པ་དེ་གྲུབ་མཐའ་འོག་མ་ཚོས་བཞག་ནས་རང་རྒྱུད་པས་འཇོག་ཤེས་ཀྱི་ཡོད་མ་རེད། རང་རྒྱུད་པའི་ལུགས་ལ་ཡང་རང་གི་མཚན་ཉིད་གྲུབ་པ་དང་རང་གི་ངོ་བོས་གྲུབ་པ་དེ་ཐ་སྙད་དུ་ཡོད་པ་འཛིན་གྱི་ཡོད་རེད། རང་གི་ངོ་བོས་གྲུབ་པ་དང་རང་ངོས་ནས་གྲུབ་པ་ཐ་སྙད་དུ་ཡོད་མེད་བཞིན་དུ། ད་དུང་རྒྱ་ཆེའི་རྟེན་འབྱུང་གི་རྣམ་གཞག་ཐམས་ཅད་འཐེབ་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་ཚུལ་ཅིག་རེད། ད་དེ་དཀའ་བའི་གནས་མཐར་ཐུག་པ་ཅིག་རེད། དཀའ་བའི་གནས་མཐར་ཐུག་པ་ག་རེ་རེད་ཟེར་ན། ཐ་སྙད་པའི་ཚད་མའི་འཇོག་ཚུལ་དང་ཐ་སྙད་པའི་ཚད་མའི་ཡུལ་གྱི་རྣམ་གཞག་སྤུ་རིས་འབྱེད་ཚུལ་བཅས་དེ་ངག་ནས་བཤད་ཐུབ་ཡ་ཁག་པོ་རེད། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལོགས་ལ་ཡང་དག་པའི་ངག་ཟེར་ནས། ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་ཟེར་ནས་བཞག་དགོས་ཡ་དེ། དངོས་གནས་ད་སྒོམ་ནས་རང་གི་ཉམས་མྱོང་ལ་གྲུབ་པ་ཅིག་མ་བྱུང་བ་ཡིན་ན། ཚིག་གི་ལམ་ནས་གོ་བརྡ་སྤྲད་ཡ་དེ་ཁག་པོ་ཡིན་པ་རེད། ཚིག་གི་ལམ་ནས་གོ་བརྡ་སྤྲད་ཡ་ཁྱོན་ནས་ཡོད་མ་རེད་པས་ཟེར་ན། བགྲོ་གླེང་ལ་སོགས་པ་དང་རྩོད་པ་ལ་སོགས་པ་དེ་འདྲའི་སྒོ་ནས་བློའི་ནང་ལ་ཕྲན་བུ་ཆགས་ཡག་གི་གོ་སྐབས་བཟོ་ཐུབ་ཀྱི་རེད་དེ། དཔེར་ན་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ། མིང་རྐྱང་བཏགས་ཡོད་ཙམ་འདོགས་བྱེད་ཀྱི་བློས་བཏགས་པ་ཙམ་དེ་ཐ་སྙད་ཡོད་ཚུལ་དེ་རང་རེད། འདོགས་བྱེད་ཀྱི་བློས་བཏགས་པ་ཙམ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་བསླུ་བ་མེད་པ་རེད། ལབ་དུས་སྐབས་ལ་གོ་མི་བདེ་བ་རེ་ཅིག་ཡོད་རེད་བ། བློས་གང་བཏགས་ཡིན་ན། རྟེན་འབྱུང་བསླུ་བ་མེད་པ་ཡིན་དགོས་ཡ་གལ་མི་འདུག་ག། སེམས་ཅན་ལ་སངས་རྒྱས་ལ་བཏགས་ན་མི་འགྲུབ་པ་ག་རེ་རེད། ད་དེ་ཙམ་དུ་མ་ཟད་སྤྱིར་བཏང་དངོས་པོའི་དབང་དུ་བྱས་པ་ཡིན་ན། སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་འདོགས་པའི་བློས། སྦྲུལ་དུ་བཏགས་པ་དེས་སྦྲུལ་གྱི་བྱ་བ་བྱེད་ནུས་ཀྱི་ཡོད་རེད། ཐག་ཁྲ་ལ་བློས་སྦྲུལ་དུ་བཏགས་པ་ཡིན་ན་ཡང་སྦྲུལ་གྱི་བྱ་བ་བྱེད་མི་ནུས་པ་རེད། ད་དེ་རང་རྒྱུད་པར་ཁག་ཡོད་མ་རེད། རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་ཐ་སྙད་དུ་འདོད་དགོས་ཡ་དེ། དེ་འདྲས་ཀྱི་གནས་བབ་དེ་ནས་ཡོང་གི་ཡོད་རེད། ཐག་ཁྲ་ལ་སྦྲུལ་དུ་འདོགས་པའི་བློས། སྦྲུལ་དུ་བཏགས་པ་ཡིན་ན་ཡང་། སྦྲུལ་གྱི་བྱ་བ་བྱེད་མི་ནུས་པ་དང་། སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་འདོགས་པའི་བློས། སྦྲུལ་དུ་བཏགས་པའི་སྐབས་སྦྲུལ་གྱི་བྱ་བ་བྱེད་ནུས་པ་དེ། གདགས་གཞིའི་སྟེང་ནས་ཁྱད་པར་ཅིག་ཡོད་རེད་མ་རེད་ཟེར་ནས་དྲིས་པ་ཡིན་ན། ད་དེ་ཡོད་དགོས་ངེས་རེད་ཅེས་རེད་པ། རང་རྒྱུད་པའི་ལུགས་ལ་ཡ། ད་དེ་གདགས་གཞི་རྫས་དང་ལྡན་མི་ལྡན་གྱི་ཁྱད་པར་རེད་ཟེར་ནས་གསུང་གི་ཡོད་རེད། ད་ཐལ་འགྱུར་བས་དེ་གདགས་གཞི་སྟེང་ནས་བཙལ་བ་ཡིན་ན། རང་ངོས་ནས་གྲུབ་པ་དང་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཡོད་པ་འདོད་ཡག་གི་ཕྱོགས་སུ་འགྲོ་གི་ཡོད་རེད། གདགས་གཞི་སྟེང་ནས་བཙལ་ཡ་ཡོད་མ་རེད་ཟེར་ནས། ད་དེ་ལ་ཡ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཟེར་ནས། ཐ་སྙད་ཁྱད་པར་གསུམ་ལྡན་གྱི་ཚུལ་དེ་གསུང་གི་ཡོད་རེད། ཐལ་འགྱུར་ཐུན་མོང་མ་ཡིན་པའི་བཤད་སྟངས་དེ། གདགས་གཞི་སྟེང་ནས་བཙལ་བ་མ་ཡིན་པ། གང་གདགས་གཞི་དེ་ལ་འདོགས་བྱེད་ཀྱི་ཚད་མས་དངོས་པོ་གང་ཡང་རུང་བ་ཅིག་བཏགས་པའི་སྐབས་ལ། ཡང་དག་པའི་ཐ་སྙད་པའི་ཚད་མ། ཚད་ལྡན་པའི་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་ཡོད་པ་ཡིན་ན། ཐག་ཁྲ་ལ་ཐག་ཁྲར་རྟོགས་པའི་ཚད་མ་གཞན་དེ་ཐ་སྙད་པའི་ཚད་མ་ཡིན་ཙང་དེའི་དབང་གིས་གནོད་ཀྱི་ཡོད་པ་ཡིན་ན། ད་དེ། རྩོད་པ་རྩོད་དུས་སྐབས་འཛིན་སྟངས་ཀྱི་བཟོ་འདྲ་ཞིག་བྱས་ཆོག་རུང་བློའི་ནང་ལ་ཆགས་ཡ་ཁག་པོ་ཞིག་རེད། དེ་འདྲ་བའི་ཐ་སྙད་པའི་ཚད་མ་དེ། ཐ་སྙད་པའི་ཚད་མའི་ངོ་བོར་འགྱུར་ཡ་དེ། གང་ལ་བརྟེན་ནས་བྱས་པ་རེད་ཅེ་ན། དེ་ཡང་བཙལ་ཁག་པོ་ཅིག། ཨ་ནི་ལྷག་པར་དུ་མིང་རྐྱང་བཏགས་ཡོད་ཙམ་གྱིས་ཆོས་ཐམས་ཅད་གྲུབ་དགོས་ཡོད་པ་ཡིན་ན། མིང་དང་འདོགས་བྱེད་ཀྱི་བློ་དེ། འདོགས་བྱེད་ཤེས་བྱའི་གྲངས་དང་མཉམ་པ་གློ་བུར་དུ་སྐྱེ་དགོས་ཡ་དང་། ད་ ག་ནང་བཞིན་གྱི་བློ་རང་ཉིད་ཀྱང་འདོད་ཀྱི་བློ་གཞན་གྱི་ཡུལ་དགོས་པ་ལ་སོགས་པ་ད་དེ་འདྲའི་རིགས་ལམ་གྱི་ཐོག་ནས་བཙལ་བ་ཡིན་ན། ལབ་མི་བདེ་བ་དང་བཞག་མི་བདེ་བ་ཇི་སྙེད་ཅིག་ཡོང་བསྡད་པ་ཅིག་རེད། དེ་ཚོ་གང་ག་ལོ་ག་འདྲས་བྱས་ནས་བསལ་ནས་གོ་བ་ལེན་དགོས་པ་རེད་ཅེ་ན། ལྷ་དང་བླ་མ་ལ་གསོལ་བ་བཏབ། ཚོགས་བསགས་སྒྲིབ་སྦྱང་བྱས། གཞུང་ཆེན་པོ་ལ་སློབ་སྦྱོང་བྱས། སྒོམ་ཉམས་ལེན་བྱས། དེ་བྱས་ཏེ། ཕྱོགས་གཅིག་ཏུ་བསྒྲིལ་ནས་འབད་པ་བྱས་ན་གཞི་ནས་མཐོང་ཡ་ཡོད་པ་ཅིག་རེད་མ་གཏོགས། དེ་མིན་པ་ཁག་པོ་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། སྨྲ་བསམ་བརྗོད་མེད། སངས་རྒྱས་ཀྱིས་ཆོས་མ་གསུངས་པ་བྱས་ནས་རྒྱུན་རིང་པོ་བཞུགས་ཡ་དེ། སུ་ལ་བསྟན་ཀྱང་གོ་བར་མི་ནུས་པས་ཟེར་གསུང་དགོས་ཡ་དེ་རྒྱུ་མཚན་མེད་པ་ཅིག་མ་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཚིག་རང་གི་ཐོག་ལ་ཁྲིད་ནས་མ་བྱས་པ་བྱས་ནས། དོན་གྱི་ཐོག་ལ་ཡ་བསམ་བློ་བཀོད་བྱས། ཡང་ནས་ཡང་དུ་དཔྱད་པ་བྱས་པ་ཡིན་ན། ལྷག་པར་དུ་ཞིང་གི་མཐུ་ལ་བརྟེན་པའི་ཚོགས་བསགས་སྒྲིབ་སྦྱོང་ལ་དཔྱད་པ་བྱས་པ་ཡིན་ན་རིམ་པས་གོ་ཡ་ཡོད་རེད། དེ་དང་ཕྱོགས་མཚུངས་པའི་མདོ་འདི་ནས་བསྟན་པའི་འཕགས་ལམ་ཡན་ལག་བརྒྱད་ཀྱི་ལས་དང་པོའི་ཉམས་སུ་ལེན་ཚུལ། བཟང་སྤྱོད་དང་འབྲེལ་བའི་གནས་ཚུལ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་ཚོ་ད་ལྟ་ནས་ལམ་སང་ལམ་ཉམས་སུ་ལེན་ཐུབ་ཡ་ཅིག་རེད། རབ་བྱུང་ཡིན་ནའི་རེད། ཁྱིམ་པ་ཡིན་ནའི་རེད། ལྷག་པར་དུ་དེ་རིང་སང་ཉིན་དེང་རབས་གོང་མའི་གནས་བབ་ཀྱི་ནང་ལ་ཡ། ཡང་དག་པའི་འཚོ་བ་དང་། ཡང་དག་པའི་ངག་ཟེར་ཡ་དེ་ཚོ། ཡང་དག་པའི་ལས་ཀྱི་མཐའ་ཟེར་ཡ་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ལྷག་པར་དུ་ཡང་དག་པའི་འཚོ་བ་དེ། དགེ་འདུན་པ་ཡིན་ན་རབ་ཏུ་བྱུང་བ་ཡིན་ན། རྒྱུན་དུ་དཔེ་ཞེ་པོ་ཅིག་གི་དྲན་པ་དེ་ཤེས་བཞིན་བསྟེན་ནས་གཟབ་གཟབ་མ་བྱས་པ་ཡིན་ན། ལོག་པའི་འཚོ་བའི་ནང་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་རེད། ད་ལོག་པའི་འཚོ་བའི་ནང་ལ་ཕྱིན་པ་ཡིན་ན། སྒོམ་སྒྲུབ་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་། ཕྱིའི་མཐོང་ཚུལ་ལ་འདྲ་ཆགས་པོ་ག་ཚོད་ཡོད་པ་ཡིན་ན་ཡང་། འཚོ་བ་ལོག་པའི་འཚོ་བ་ལ་བརྟེན་པ་ཡིན་ན། སྡོམ་པ་གསུམ་གྱི་བཅས་མཚམས་མང་ཆེ་བ་དང་འགལ་འགྲོ་ཡག་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ངེས་པར་དུ་དྲན་ཤེས་བཞིན་བསྟེན་ནས་གཟབ་གཟབ་བྱེད་དགོས་ཡ་ཅིག་ད། ད་ཆོས་ལ་འདུན་པ་ཡོད་པའི་སྐྱེ་བོ་ཕོ་མོ། སློབ་སྦྱོང་ཡོད་མཁན་དང་སློབ་སྦྱོང་མེད་མཁན་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། དལ་བའི་རྟེན་འདིའི་ཐོག་ནས། རླབས་པོ་ཆེའི་བསོད་ནམས་དང་ཡེ་ཤེས་ཚོགས་བསགས་ཡག་གོ་སྐབས་ཞེ་དྲག་ཡོད་རེད། འགྲོ་ཞོར་བསྡད་ཞོར་ལྷག་པར་དུ་འདི་ལ་དྭགས་ལྟ་བུ་མཚོན་པ་ཡིན་ན། གནའ་སྔ་མོ་ནས་ཆོས་དར་ས་གི་ལུང་པ་ཅིག་ཡིན་པ་ཡིན་ཙང་། ཡུལ་མི་རང་གཤིས་ལ་ཡ་ཆོས་དད་འཇགས་ཡོད་པ་དེ་སྐལ་བ་བཟང་པོ་ཞེ་དྲག་རེད། ག་པར་ཕྱིན་པ་ཡིན་ནའི་སྐུ་གསུང་ཐུགས་རྟེན་ལ་སོགས་མཇལ་ཡ་ཡོད་པ། ལམ་དུ་ཕྱིན་པ་ཡིན་ནའི་མཆོད་རྟེན་ལ་སོགས་པ་ལ་གུས་ཞབས་བྱེད་ཡ་ཡོད་པ། འཁོར་ལོ་བསྐོར་ཡ་ཡོད་པ། དགོན་པ་དང་གཙུག་ལག་ཁང་ལ་སོགས་པ་ག་པར་ཡིན་ནའི་མཇལ་ས་ཡོད་པ། ཆོས་ཀྱི་སྒྲ་ག་དུས་ཡིན་ནའི་ཐོས་ས་ཡོད་པ་བཅས་དེ་སྐལ་བ་བཟང་པོ་ཞེ་དྲག་རེད། དེ་ཚོ་ཚང་མའི་སྐབས་ལ། བསམ་པ་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་རྩིས་ཟིན་པ་བྱས་ནས་དགེ་བའི་བློ་སྐྱེས་པ་ཡིན་ན། ཉིན་ཞག་ཕྲུགས་གཅིག་གི་ནང་ལ་དགེ་བའི་བྱ་བ་རླབས་ཆེན་སྒྲུབ་ཐུབ་ཡ་གོ་སྐབས་ཡོད་དང་ཡོད་བཞིན་པ་རེད། དེ་ཚོ་གོ་སྐབས་མ་ཤོར་བྱས་ནས། ཨ་ནི་གང་དགེ་བ་བསྒྲུབས་པ་དེ་ཉིན་རེ་བཞིན་དུ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོས། འཁོར་གསུམ་མི་དམིགས་པའི་རྒྱས་བཏབ་མ་ཤེས་པ་ཡིན་ན་ཡང་། འཁོར་གསུམ་པོ་ཟེར་ཡ་དེ་རང་གི་ངོ་བོས་གྲུབ་པ་ཡོད་པ་མ་རེད་བསམ་པའི་བློའི་བཅོས་མའི། བཅོས་མ་དང་ཉི་ཚེ་བའི་སྟོང་པ་ཟེར་ཡ་དེ་དོན་དག་ཁྱོན་ནས་མེད་པ་ཞིག་མ་རེད། རང་ངོ་བོས་གྲུབ་པ་མེད་བསམ་ནས་བློས་ཕར་བཅོས་པ་ཡིན་ན་ཡང་དེ་ལ་བརྟེན་ནས་ནུས་པ་ཅིག་ཐོན་ཡ་ཡོད་རེད། འོ་དེ་འདྲའི་བསྔོ་བ་སྨོན་ལམ་ལ་སོགས་པ་བྱེད་ཐུབ་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཡོང་ཡ་ཡིན་པ་རེད། འོ་ད་དེ་འདྲའི་ཅིག་ད་ཕལ་ཆེར་མཇུག་བསྡུས་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་གང་ལྟར་ང་ཚོས་ཉི་མ་ཁ་ཤས་ཀྱི་རིང་ལ། སངས་རྒྱས་ཀྱིས་གསུངས་པའི་སཱ་ལུ་ལྗང་པའི་མདོའི་འཆད་ཉན་བྱས་པ་འདི། འདི་དང་དེ་དང་ཕྱོགས་གཅིག་ཏུ་སྦྱིན་པའི་བདག་པོ་རྣམས་ཀྱིས་རབ་ཏུ་བྱུང་བ་དང་། ཆོས་ཞུའི་འདུ་ཚོགས་ལ་ཡང་བསྙེན་བཀུར་བྱེད་པ་ལ་སོགས་པའི་དགེ་རྩ་གང་ཡོད་པ་དེ་བྱས་ཏེ། སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ། སེམས་ཅན་ལ་བདེ་སྐྱིད་འབྱུང་བ། བསྟན་སྐྱེས་བུ་དམ་པ་གཅིག་པུ་བསྟན་པའི་ཆེད་དུ་བསྔོ་སྨོན་བདེན་ཚིག་རྒྱ་གང་ཆེ་གནང་རོགས་གནང་ཞུ་ཡ་ཡིན། མདོར་ན་གང་ཞུ་བ་འདི་ཐམས་ཅད་ཕྱག་ལེན་ལ་ཐེབས་པ། ཅི་བྱས་ནས་བཀའ་དྲིན་སྐྱོང་བར་ཤོག། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་ བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་ཀུན་ཏུ་བཟང་ཤོག། ཞིང་ཁམས་འཕགས་པ་མཆོག། པད་ཚལ་པདྨའི་དབང་ཕྱུག་སེང་གེ་བཟང་ཆེན། པད་ཚལ་སེང་གེ་དབང་ཕྱུག། ཕྱག་བཞི་ཀུན་ཡོད་སོགས་ཏེ། རྒྱལ་པོ་རི་རབ་ཞལ་ལོ་བང་དུ་ལོ། འཛམ་བུ་གླིང་ནོར་བུ་ལ། ཞལ་དམ་པའི་ཉི་ལོ་དང་ལོ་པ། རྔ་ཡབ་དང་རྔ་ཡབ་ཀྱི་ཡོན་ཏན་དང་ལམ་མཆོག། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་དུང་ཆོས་ཡིན་པ། པདྨ་བྷ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། མཛུབ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ ཆེ། ཆེན་པོ་ཡི་བུམ་པ་ཡི། མ་དྲི་བ་མ་ལུས་མ། ཀ་ར་མ་མེ་ཏོག་མ། འདོད་པ་མ་སྣང་གསལ་མ། དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ། མདོ་ཡི་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། དབུ་སུ་ལྷ་དང་མི་ཡི་བར་ཆད་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་ཙམ་ཞིག་ཡོད་དོ་བ། དེ་དག་དྲིན་ཅན་རྩ་བ་དང་། རྒྱས་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ། ཁྱད་པར་དུ་ཡང་རྗེ་བཙུན་བློ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་པའི་བཟང་པོའི་ཞལ་སྔ་ནས་ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ལེགས་པར་ཐོབ། བཀའ་དྲིན་དང་རང་གི་ཡོན་དུ་ཞིང་ཁམས་པོ། ཐུགས་རྗེ་འགྲོ་བའི་ དོན་དུ་གཤེགས་སུ་གསོལ། ཅི་ནས་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོའི་ སྒོ་ནས་བྱིན་གྱིས་བརླབ་ ཏུ་གསོལ། མཆོག་འགྲོ་བ་བརྩེ་བས་དྲངས་པའི་གཏམ་གྱིས། འགྲོ་བའི་ ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་ཕྱོགས་ཀྱིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་འདིར་ནི། ཡེ་ཤེས་ཆེན་པོ་ཡིས་རབ་བསྐྱོད་པ་ཡི། དཔལ་ལྡན་བསྟན་འདིར་གསལ་བར་བྱེད་པར། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པའི། དང་འདོད་རྣམས་ཀྱི་ཡིད་ལ་ཕན་བདེའི་གཞི། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་བགྲོད་པའི་དོན་ཀུན་འགྲུབ་བྱེད་ཅིང་། གང་གིས་སྲིད་ཞིའི་མི་དང་མི་མིན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་བཟང་འགྲོ་བ་མ་གྱུར་ཅིག། གང་ཚེ་བསྟན་པ་ཕྱོགས་ལ་ཕྱོགས་བཅུར། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི། ཐུབ་བསྟན་རྣམས་ཀྱིས་རྟག་ཏུ་སྒྲུབ་བྱེད་ཅིང་། བཀྲ་ཤིས་རྒྱ་མཚོའི་གཞུང་ཁྱབ་གྱུར་ ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱམས་བརྩེ་དབང་དང་ཆོས་ཀྱི་སྤྱོད་པ་ལ། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས། གདུལ་བྱའི་ཚོགས་ཀྱི་ནད་འདིར་ཡོངས་བཀང་། རྟག་ཏུ་ཞབས་དྲུང་བྱ་བ་སྲིད་དེ། ཐུབ་བསྟན་ཕྱོགས་བཅུར་ཁྱབ་པའི་བཀྲ་ཤིས་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པ། ཆོས་ཚུལ་རྣམ་པར་སྤེལ་བ། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་འབར་གྱུར་ཅིག། དམིགས་མེད་བརྩེ་བས་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ།